གཉིས་པ་ནུས་པ་ཐོགས་མེད་ལ་བརྟགས་ནས་མི་འཐད་པ་སྤང་བ་ནི། ད་འདི་ནུས་པ་ཐོགས་མེད་ཟེར་དེ་རྒྱུ་གཅིག་གི་མིང་རེད། ནུས་པ་ཐོགས་མེད་ཟེར་དུས། དེ་ནས་འབྲས་བུ་སྐྱེད་པ་ལ་རྒྱུ་དང་རྐྱེན་ག་ཚོད་ཚང་དགོས་ཀྱི་ཡོད་ན་ཡང་ཚང་བྱས། ད་འབྲས་བུ་སྐྱེད་པ་ལ་བར་ཆད་སུ་གང་གིས་བྱེད་མ་ཐུབ་པའི་རྒྱུ་དེ་ལ་ཨ་ནི་དངོས་རྒྱུ་ནུས་པ་ཐོགས་མེད་ཟེར་དེ་རེད། ད་ནུས་པ་ཐོགས་མེད་ཟེར་གྱི་དེ་ཁོ་རང་ཐ་སྙད་ཅིག་རེད། དངོས་རྒྱུ་ནུས་པ་ཐོགས་མེད་ཟེར། ད་དངོས་རྒྱུ་རྒྱུ་ལ་གཉིས་ཡོད་རེད། དངོས་རྒྱུ་དང་བརྒྱུད་རྒྱུ་ཟེར། ད་པ་ཕ་དེ་བུ་གི་དངོས་རྒྱུ་ལྟ་བུ་རེད། སྤོ་བོ་དེ་བུ་གི་བརྒྱུད་རྒྱུ་ལྟ་བུ་རེད། ད་དངོས་རྒྱུ་དེ་ལ་དེ་ནས་དངོས་རྒྱུ་ཡིན། དངོས་རྒྱུ་ཡིན། ད་དེ་རྒྱུ་ཡིན་པ་ལ། འབྲས་བུ་སྐྱེད་པ་ལ་རྒྱུ་དང་རྐྱེན་ག་ཚོད་ཚང་དགོས་ཡོད་ན་ཡང་ཚང་མ་ཚང་། དེའི་སྟེང་དུ་འབྲས་བུ་སྐྱེད་པ་ལ་བར་ཆད་སུ་གང་གིས་བྱེད་མི་ཐུབ་པའི་རྒྱུ་དེ་ལ་ཨ་ནི་དངོས་རྒྱུ་ནུས་པ་ཐོགས་མེད་ཟེར་གྱི་རེད། ད་ལྟའི་འདི་སྐབས་སུ་གྲང་རེག་སྐད་ཅིག་དང་པོ་ལ་རེད་ད། དེ་ནས་དེ་རེད་བ། ད་དེ་ནུས་པ་ཐོགས་མེད་ཟེར་དུས་ད་གྲང་རེག་སྐད་ཅིག་དང་པོ་དེ་གྲང་རེག་སྐད་ཅིག་གཉིས་པའི་དངོས་རྒྱུ་ནུས་པ་ཐོགས་མེད་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ད་དེ་འདྲའི་དེ་ལ་དྲི་བ་བཏང་གི་ཡོད་རེད། དངོས་རྒྱུ་ནུས་པ་ཐོགས་མེད་ལ་བརྟགས་ནས་ཟེར་དུས། གྲང་རེག་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་སྐྱེད་པ་ལ་རྒྱུ་དང་རྐྱེན་ག་ཚོད་ཚང་དགོས་ཀྱི་ཡོད་ན་ཚང་མ་ཚང་། གྲང་རེག་སྐད་ཅིག་གཉིས་པ་སྐྱེད་པ་ལ་བར་ཆད་སུ་གང་གིས་བྱེད་མི་ཐུབ་མཁན་གྱི་ཨ་ནི་གྲང་རེག་སྐད་ཅིག་དང་པོ་དེ་དངོས་རྒྱུ་ནུས་པ་ཐོགས་མེད་རེད། ད་འདི་ད་དེ་འདྲའི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་མཁན་གྱི་ཨ་ནི་གྲང་རེག་སྐད་ཅིག་དང་པོ་དེ་གིས་གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེས་པ་ཡིན་ནམ་ནུས་མེད་དུ་སྐྱེས་པ་ཡིན་ཞེས་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་ཚ་རེག་གིས་གྲང་རེག་བཅོམ་ཞེས་པའི་ལྷན་ཅིག་མི་གནས་འགལ་མི་འཐད་པ་ཡིན་ནོ་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། ད་འདི་དོན་དག་འདི་ནུས་པ་ཐོགས་མེད་ཧ་གོ་ན་དེ་ལས་སླ་པོ་རེད། ག་རེ་ཟེར་ན། གོ་ཡ་གྲས་ངོ་མ་གྲང་རེག་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་འདི་རེད། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་གིས་གྲང་རེག་སྐད་ཅིག་གཉིས་པ་དེ་ནི་ནུས་ཅན་དུ་སྐྱེས་པ་ཡིན་ནམ་ནུས་མེད་དུ་སྐྱེས་པ་ཡིན་ཟེར་དེ་འདྲའི་བརྟག་དཔྱད་བྱས་ནས་ཨ་ནི་བརྟག་དཔྱད་བྱས་ཤེས་པ་ཡིན་ན་ཨ་ནི་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གསུམ་པ་ཨ་ནི་མེད་པར་བཟོ་ཡས་ཀྱི་ལྷན་ཅིག་མི་གནས་འགལ་དེ་མི་འཐད་པ་ཡིན་ནོ་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། ད་ནུས་པ་ཐོགས་མེད་ཟེར་དེ་ད་འདི་གར་རྒྱུ་ཚང་མ་ལ་སྦྱར་ཡས་རེད། ད་འབྲས་རྒྱུ་ཚང་མ་དངོས་རྒྱུ་ནུས་པ་ཐོགས་མེད་མ་རེད། དཔེར་ན་ང་རང་ཚོ་ལ་ཡོད་པའི་དད་པ་འདྲ་བོ་ཆ་བཞག་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རེད་དེ། དངོས་རྒྱུ་ནུས་པ་ཐོགས་མེད་མ་རེད། ག་རེ་ཟེར་ན། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་རྒྱུ་དང་རྐྱེན་ག་ཚོད་ཚང་དགོས་ཀྱི་ཡོད་ན། དེ་ཚོ་ཡང་མ་ཚང་བ། ཨ་ནི་བར་ཆད་ཡང་མང་པོ་ཡོད་རེད། ད་རྗེས་མ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་དང་ཆགས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དངོས་རྒྱུ་ནུས་པ་ཐོགས་མེད་རེད། དེ་ཡིན་དུས་སངས་རྒྱས་གོ་འཕང་ཐོབ་པ་ལ་རྒྱུ་དང་རྐྱེན་ག་ཚོད་ཚང་དགོས་ན་ཚང་མ་ཚང་། ཨ་ནི་བར་ཆད་སུ་གང་གིས་བྱེད་མཁན་མེད་པ་ཡིན་དུས་དངོས་རྒྱུ་ནུས་པ་ཐོགས་མེད་ཆགས་འགྲོ་གི་རེད། ད་རྒྱུ་སྐད་ཅིག་ཐ་མ་དེ་རེད། འབྲས་བུའི་སྔ་ལོགས། འབྲས་བུའི་སྔ་ལོགས་རྒྱུ་སྐད་ཅིག་ཐ་མ་དེ་དངོས་རྒྱུ་ནུས་པ་ཐོགས་མེད་རེད། བྱས་ཙང་དེ་རེད་ད། ནུས་པ་ཐོགས་མེད་ལ་བརྟགས་ནས་ཏེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་སྐྱེ་བ་ལ་རྒྱུ་དང་རྐྱེན་ག་ཚོད་ཚང་དགོས་ཀྱི་ཡོད་ན་དེ་ཚོ་ཡང་ཚང་། གྲང་རེག་སྐད་ཅིག་གཉིས་པ་སྐྱེ་བ་ལ་བར་ཆད་སུ་གང་གིས་བྱེད་མི་ཐུབ་མཁན་གྱི་གྲང་རེག་སྐད་ཅིག་དང་པོ་ཡིན་དུས། ཨ་ནི་གྲང་རེག་སྐད་ཅིག་དང་པོ་དེ་དངོས་རྒྱུ་ནུས་པ་ཐོགས་མེད་རེད། ད་དེ་འདྲའི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་མཁན་གྲང་རེག་དེ་གིས་གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེས་པ་ཡིན་ནམ་ནུས་མེད་དུ་སྐྱེས་པ་ཡིན་ཞེས་བརྟག་དཔྱད་བྱས་ན། ཨ་ནི་ཚ་རེག་གིས་གྲང་རེག་བཅོམ་པའི་ལྷན་ཅིག་མི་གནས་པའི་འགལ་བ་མི་འཐད་པ་ཡིན་ནོ་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། ད་དེ་འདྲའི་མ་བྱས་ཀྱི་གོ་བདེ་པོ་བཟོས་པ་ཡིན་ན་ནི། ནུས་པ་ཐོགས་མེད་ཟེར་དེ་གྲང་རེག་སྐད་ཅིག་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་རེད། ད་གིན་ནས་ད་དོན་དག་ལ་འདི་རེད། ནུས་པ་ཐོགས་མེད་ཟེར་དེ་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས་གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེས་པ་ཡིན་ནམ་ནུས་མེད་དུ་སྐྱེས་པ་ཡིན་ཞེས་བརྟག་དཔྱད་བྱས་བཞག་པ་ཡིན་ན། དེ་ནི་ཚ་རེག་གིས་གྲང་རེག་བཅོམ་པའི་ལྷན་ཅིག་མི་གནས་པའི་འགལ་བ་མི་འཐད་པ་ཡིན་ནོ་ཞེས་རྩོད་པ་སྤང་བ་ལ། རྩོད་པ་འགོད་པ་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ཨ་ནི་རྩོད་པ་འགོད་པ་ལ་ཨ་ནི་དེ་རེད་ག་སོ་རེད། རྩ་བ་བཤད་པ་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་བཤད་པ་རེད། གྲང་རེག་ནུས་པ་ཐོགས་མེད་དེ་ཟེར་ན། མཚམས་གཅིག་བཅད། ནུས་བཅས་སྐྱེད་དམ་ནུས་མེད་སྐྱེད་ཟེར་དྲི་བ་གཉིས་ཡོད་རེད། གཉིས་ཀ་དང་ཡང་ཚ་རེག་ལ་འགོད་ནུས་མེད་པར་གྱུར་ཟེར་ཏེ་མཚམས་གཅིག་བཅད། ད་གྲང་རེག་ནུས་པ་ཐོགས་མེད་དེ་ཟེར་ན། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་རེད། གྲང་རེག་ནུས་པ་ཐོགས་མེད་དེ་སྟེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས་ཟེར་བ། ནུས་ཅན་སྐྱེད་དང་ནུས་མེད་སྐྱེད། གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེད་པ་ཡིན་ནམ་ནུས་མེད་དུ་སྐྱེད་པ་ཡིན་ཟེར་བ་རེད། ད་ནུས་ཅན་ནུས་མེད་ཟེར་ཏེ། གྲང་རེག་སྐད་ཅིག་གཉིས་པ་དེ་ནུས་ཅན་དུ་སྐྱེད་པ་ཡིན་ན། ཨ་ནི་སྐད་ཅིག་གསུམ་པ་སྐྱེད་ཐུབ་མཁན་ཆགས་འགྲོ་གི་རེད། སྐད་ཅིག་གསུམ་པ་སྐྱེད་ཐུབ་པའི་ནུས་པ་ཡོད་མཁན་ཆགས་འགྲོ་གི་རེད། གྲང་རེག་སྐད་ཅིག་གཉིས་པ་དེ་ནུས་མེད་དུ་སྐྱེད་པ་ཡིན་ན། སྐད་ཅིག་གསུམ་པ་སྐྱེད་མི་ཐུབ་མཁན་དེ་རེད། ཨོ་དེ་འདྲས་རེད། ད་བྱས་ཙང་གྲང་རེག་ནུས་པ་ཐོགས་མེད་དེ་སྟེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས་ནུས་ཅན་སྐྱེད་དམ། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེད་པ་ཡིན་ནམ། ནུས་མེད་དུ་སྐྱེད་པ་ཡིན་ཟེར་དྲི་བ་གཉིས་དང་། གཉིས་ཀ་ལྟར་ཡང་ཟེར་ན། དྲི་བ་དང་པོ་ལྟར་ལན་སྤྲད་ན་ཡང་། དེ་ནས་ཚ་རེག་ལ་འགོད་ནུས་མེད་པར་གྱུར་ཟེར་ན། ཚ་རེག་དེ་གྲང་རེག་དང་ལྷན་ཅིག་མི་གནས་འགལ་ཡིན་པས་ཨ་ནི་དོན་དག་དེ་མེད་པར་ཆགས་འགྲོ་གི་འདུག་དྲི་བ་གཉིས་པ་ལྟར་ལན་སྤྲད་པ་ཡིན་ན་ཡང་ཚ་རེག་དང་གྲང་རེག་དང་ལྷན་ཅིག་མི་གནས་པ་ཡིན་པས་ཨ་ནི་སྐྱོན་འདུག་ཞེས་པའི་དོན་དག་རེད། མདོར་ན་གཉིས་ཀ་ལྟར་ཡང་ད་དྲི་བ་གཉིས་ཀ་ལྟར་ཡང་ད་དྲི་བ་གཉིས་ཀ་ལྟར་ཡང་དྲི་བ་དང་པོ་ལྟར་དུ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེད་ལབ་པ་ཡིན་ན། ཚ་རེག་ལ་འགོད་ནུས་མེད་པར་གྱུར། དེ་ནི་ཚ་རེག་སྐད་ཅིག་གནོད་བྱེད་ཚ་རེག་སྐད་ཅིག་དང་པོ་ལ་བྱས་གང་ཡང་ཡོད་མ་རེད། ཁོ་100%ཐམ་པ་དེ་ནི་ཁོ་རང་གི་འབྲས་བུ་སྐད་ཅིག་གསུམ་པ་སྐྱེད་འགྲོ་མཁན་རེད། ཚ་རེག་དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཚ་རེག་སྐད་ཅིག་དང་པོ་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས་གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེད་པ་ཡིན་ན། དེ་ནི་ཡང་ཁོ་དངོས་རྒྱུ་ནུས་པ་ཐོགས་མེད་ཆགས་སོང་བ་རེད། དངོས་རྒྱུ་ནུས་པ་ཐོགས་མེད་ཆགས་སོང་བ་རེད། ད་དངོས་རྒྱུ་ནུས་པ་ཐོགས་མེད་ཆགས་ན་གྲང་རེག་སྐད་ཅིག་གསུམ་པ་ཡོང་ཡོང་པ་རེད། དེ་གྲང་རེག་སྐད་ཅིག་གསུམ་པ་ཡོང་ཡོང་པ་ཡིན་དུས་ག་ལ་གནོད་བྱེད་ཚ་རེག་ལ་བྱས་གང་ཡང་རག་གི་མ་རེད་ཟེར་བ་རེད། ཨོ་དེ་ལབ་དགོས་ཡོད་རེད། ད་གྲང་རེག་ནུས་པ་ཐོགས་མེད་དེ་ཟེར་དུས། ད་ནུས་པ་ཐོགས་མེད་དེ་ཡོད་པ་རེད་བ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ། ད་སྐད་འདི་མང་པོ་བཤད་ན་མང་དྲགས་འདུག་དེ་ད་ག་སོ་རེད། གྲང་རེག་འཕྲད་པའི་ནུས་པ་ཐོགས་མེད་ཟེར་ན། ད་གྲང་རེག་ནུས་པ་ཐོགས་མེད་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས་ནུས་ཅན་སྐྱེད་དམ། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེད་པ་ཡིན་ནམ། ནུས་མེད་དུ་སྐྱེད་པ་ཡིན་ཟེར་བ་རེད། གཉིས་ཀ་ལྟར་ཡང་སྟེ། ཨ་ནི་དྲི་བ་དང་པོ་ལྟར་དུ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་གཉིས་པས། གྲང་རེག་སྐད་ཅིག་དང་པོས། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེད་ལབ་ན། ཨ་ནི་གྲང་རེག་སྐད་ཅིག་གཉིས་པ་དེ་ཡང་དངོས་རྒྱུ་ནུས་པ་ཐོགས་མེད་ཆགས་ཚར་བ་རེད། ད་དངོས་རྒྱུ་ནུས་པ་ཐོགས་མེད་ཆགས་ན། དེ་ནི་གྲང་རེག་སྐད་ཅིག་གསུམ་པ་སུ་སྐྱེད་པ་ལ་སུ་གང་གིས་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོ་ནུས་པ་ཅན་ཡིན་དུས་སྐབས་ལ། ཚ་རེག་ལ་འགོད་ནུས་མེད་པར་གྱུར་ཟེར་ན། ཨ་ནི་ཚ་རེག་སྐད་ཅིག་དང་པོས་ཨ་ནི་གྲང་རེག་སྐད་ཅིག་གསུམ་པ་དེ་བཅོམ་ཐུབ་ཀྱི་མ་རེད་ཟེར་བ་རེད། བཅོམ་ཐུབ་ཀྱི་མ་རེད། བྱས་ཙང་དེ་ནི་ཁོ་གཉིས་ལྷན་ཅིག་མི་གནས་པའི་འགལ་བ་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ཡང་བསྐྱར་ཞུས་ན་གྲང་རེག་ནུས་པ་ཐོགས་མེད་དེ་ཟེར་མཚམས་གཅིག་བྱས། ད་དྲི་བ་གཉིས་ཡོད་རེད། ནུས་ཅན་སྐྱེད་དང་ནུས་མེད་སྐྱེད། གཉིས་ཀ་ལྟར་ཡང་ཟེར་ད། གྲང་རེག་ནུས་པ་ཐོགས་མེད་དེ་སྟེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས། ནུས་ཅན་སྐྱེད་དམ། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེད་པ་ཡིན་ནམ། ནུས་མེད་དུ་སྐྱེད་པ་ཡིན་ཟེར་བ་རེད། དེ་གཉིས་ཀ་ལྟར་ཡང་སྟེ། དྲི་བ་དང་པོ་ལྟར། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེད་པ་ཡིན་ན། ཨ་ནི་གྲང་རེག་སྐད་ཅིག་གཉིས་པ་ཁོ་རང་དངོས་རྒྱུ་ནུས་པ་ཐོགས་མེད་ཆགས་སོང་བ་རེད། ད་དངོས་རྒྱུ་ནུས་པ་ཐོགས་མེད་ཆགས་འགྲོ་དུས། ཨ་ནི་འབྲས་བུ་གྲང་རེག་སྐད་ཅིག་གསུམ་པ་སྐྱེད་པ་ལ་སུ་གང་གིས་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། བར་ཆད་བྱེད་མི་ཐུབ་པ་ཡིན་དུས། གྲང་རེག་སྐད་ཅིག་གསུམ་པ་ཡོང་ཡོང་བ་རེད་དོ། དེ་ཡིན་དུས་སྐབས་ལ། ཚ་རེག་ལ་འགོད་ནུས་མེད་པར་གྱུར་ཟེར་ན། ཚ་རེག་སྐད་ཅིག་དང་པོ་དེ་ཡིས་གྲང་རེག་སྐད་ཅིག་གསུམ་པ་བཅོམ་མ་ཐུབ་པ་རེད། བཅོམ་མ་ཐུབ་པ་དེ་མེད་པར་བཟོ་མ་ཐུབ་པ་རེད། མེད་པར་བཟོ་མ་ཐུབ་པ་ཡིན་དུས་ཚ་རེག་སྐད་ཅིག་དང་པོ་དེ་ཨ་ནི་གྲང་རེག་སྐད་ཅིག་ གསུམ་པའི་རྒྱུན་བཀག་མ་ཐུབ་པ་ཡིན་དུས་ཚ་རེག་སྐད་ཅིག་དང་པོ་དེ་གྲང་རེག་སྐད་ཅིག་གཉིས་པ་དང་ནི་ལྷན་ཅིག་མི་གནས་པའི་འགལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ད་གཉིས་པ་ད་གཉིས་ཀ་ལྟར་ཡང་སྟེ་ད་དྲི་བ་གཉིས་པ་ལྟར་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་དེ་ནུས་མེད་དུ་སྐྱེས་པ་ཡིན་ན། དེ་ད་གྲང་རེག་སྐད་ཅིག་གཉིས་པ་ཁོ་རང་དེ་ནས་ཁོ་རང་འབྲས་བུ་གྲང་རེག་སྐད་ཅིག་གསུམ་པ་སྐྱེ་མི་ཐུབ་མཁན་ཡིན་དུས་སྐབས་ལ་ཟེར་སྐྱེ་མི་ཐུབ་པ་ཡིན་དུས་སྐབས་ལ་དེ་ནས་ཚ་རེག་ལ་དགོས་ནུས་མེད་པར་གྱུར་ཟེར་ན་གྲང་རེག་སྐད་ཅིག་གསུམ་པའི་རྒྱུན་མེད་པར་བཟོ་ཡ་ལ་ཡིན་གཅིག་མིན་གཅིག་ཚ་རེག་སྐད་ཅིག་དང་པོ་དགོས་ཀྱི་མ་རེད། ཚ་རེག་སྐད་ཅིག་ག་རེ་ཟེར་ན་གྲང་རེག་སྐད་ཅིག་གཉིས་པ་ཁོ་རང་དེ་ནས་ནུས་མེད་ཡིན་དུས་སྐབས་ལ་ནུས་མེད་དུ་སྐྱེས་པ་ཡིན་དུས་སྐབས་ལ། སྐད་ཅིག་གསུམ་པ་དེ་ཁོ་རང་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་ཤེས་ཀྱི་འདུག་བ་ད་ལྟ་དེ། ད་ལྟ་མདོར་ན་དྲི་བ་གཉིས་དེ་ལས་སླ་གི་རེད། ད་གཉིས་ཀ་ལྟར་ཡང་ཚ་རེག་ལ་དགོས་ནུས་མེད་པར་གྱུར་ཟེར་ན། དྲི་བ་དང་པོ་ལྟར་ལན་སྤྲད་ན་ཡང་། ཚ་རེག་གྲང་རེག་བཅོམ་པ་ལ་ཚ་རེག་དགོས་ཀྱི་མ་རེད། དྲི་བ་གཉིས་པ་ལྟར་ལན་སྤྲད་ན་ཡང་གྲང་རེག་བཅོམ་པ་ལ་ཚ་རེག་དགོས་ཀྱི་མ་རེད་ཟེར་བ་རེད། བྱས་ཙང་གཉིས་ཀ་ལྟར་ཡང་ད་འདི་ལ་གཉིས་ཀ་ལྟར་ཡང་ཟེར་ན་དྲི་བ་གཉིས་ཡོད་རེད། གཉིས་ཀ་ལྟར་ཡང་དེ་དྲི་བ་དང་པོ་ལྟར་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་དེ་ནུས་པ་ཅན་དུ་སྐྱེས་པ་ཡིན་ན་དེ་ཁོ་དངོས་རྒྱུ་ནུས་པ་ཐོགས་མེད་ཆགས་སོང་བ་རེད། དངོས་རྒྱུ་ནུས་པ་ཐོགས་མེད་ཆགས་ན་དེ་ནི་གྲང་རེག་སྐད་ཅིག་གསུམ་པ་ཡོང་ཡོང་པ་རེད་དེ་བ་རེད། ད་ཡོང་ཡོང་པ་ཡིན་དུས་སྐབས་ལ་ཚ་རེག་ལ་དགོས་ནུས་མེད་པར་གྱུར་ཟེར་ན་ཨ་ནི་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པའི་རྒྱུན་བཀག་མི་ཐུབ་མཁན་ཆགས་པ་རེད། བཀག་མི་ཐུབ་མཁན་ཆགས་པ་ཡིན་དུས་ཚ་རེག་སྐད་ཅིག་དང་པོ་དེ་གྲང་རེག་སྐད་ཅིག་གཉིས་པ་དང་ལྷན་ཅིག་མི་གནས་པའི་འགལ་བ་མ་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་ད་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་ནུས་མེད་དུ་སྐྱེས་པ་ཡིན་ན། ཨ་ནི་གྲང་རེག་སྐད་ཅིག་གཉིས་པ་དེ་ཁོ་རང་གི་རྒྱུན་སྐད་ཅིག་གསུམ་པ་སྐྱེ་མི་ཐུབ་མཁན་དེ་རེད། སྐྱེ་མི་ཐུབ་མཁན་ཡིན་དུས་གྲང་རེག་ཁོ་རང་ཁོ་རང་མེད་པར་ཆགས་སོང་བ་རེད། གྲང་རེག་ཁོ་རང་ཁོ་རང་མེད་པར་ཆགས་སོང་བ་ཡིན་དུས་ཚ་རེག་ལ་དགོས་ནུས་མེད་པར་གྱུར་ཟེར་ན། ཨ་ནི་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པའི་རྒྱུན་དེ་བཀག་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། རྩོད་པ་འདུག་སེ་བརྒྱབ་པ་རེད། ད་འདི་ལན་བཤད་པ་ནི་ཟེར་བ་རེད། གལ་ཏེ་ད་འདི་དྲི་བ་འདི་ད་གཉིས་པ་འགྲེལ་པ་རེད། ད་འགྲེལ་པ་དེ་དྲི་བ་འདི་ནང་བཞིན་བཏང་གི་རེད། དང་པོ་ནང་བཞིན། དང་པོ་དྲི་བ་འདི་ཁྱེར་འོང་ནས། དེ་ནས་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་དེ་ནུས་པ་ཅན་དུ་སྐྱེས་པ་རེད་དམ་ནུས་མེད་དུ་སྐྱེས་པ་རེད་ཟེར་བ་རེད། ད་དྲི་བ་དང་པོ་ལྟར། གལ་ཏེ་ཚ་རེག་དང་དུས་མཉམ་པའི་གྲང་རེག་དེ་གྲང་རེག་ནུས་ལྡན་ལས་སྐྱེས་པའི་ནུས་པ་ཐོགས་མེད་ཡིན་ན་སྟེ། ཨ་ནི་ཚ་རེག་སྐད་ཅིག་དང་པོ་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེས་པ་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ཡིན་ཟེར་ན་ཚ་རེག་གིས་ཟློག་མི་ནུས་ཏེ། ད་ཡིན་ན་ཚ་རེག་གིས་ཟློག་མི་ནུས་ཏེ་ཟེར་དུས་དེ་ནི་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གསུམ་པ་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། མེད་པར་བཟོ་མི་ཐུབ་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གྲང་རེག་སྐད་ཅིག་གཉིས་པ་དེ་དངོས་རྒྱུ་ནུས་པ་ཐོགས་མེད་རེད་འདུག་དངོས་རྒྱུ་ནུས་པ་ཐོགས་མེད་ཡིན་དུས་སྐབས་ལ། དེ་ནི་གྲང་རེག་སྐད་ཅིག་གསུམ་པ་སྐྱེས་པ་ལ་རྒྱུ་རྐྱེན་ཚང་མ་ཚང་། གྲང་རེག་སྐད་ཅིག་གསུམ་པ་སྐྱེས་པ་ལ་བར་ཆད་བྱེད་མཁན་སུ་གང་ཡང་མེད་པ་ཡིན་ཙང་། མཐའ་གཅིག་ཏུ་གྲང་རེག་སྐད་ཅིག་གསུམ་པ་སྐྱེས་པས་ཁྱབ་པ་རེད་དེ་བ་རེད། ཁྱབ་པ་རེད་དེ་བ་རེད། དེ་ཡིན་དུས་ཁོ་ན་ཚ་རེག་ལ་བྱེད་གི་རག་གི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། ད་འདི་དྲི་བ་འདི་རེད་བ། ད་འདི་ད་ལྟ་འདི་གལ་ཏེ་འགྲེལ་པ་འགོ་བཙུགས་པ་རེད། ཨ་ནི་འགྲེལ་པ་འགོ་བཙུགས་དུས་དང་པོ་དྲི་བ་གཉིས་འགོ་བཙུགས་དགོས་རེད་བ། ཨ་ནི་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེས་པ་རེད་དམ་ནུས་མེད་དུ་སྐྱེས་པ་རེད་དྲི་བ་བཏང་རེད། དེ་ནས་དྲི་བ་དང་པོ་ལྟར་ལན་སྤྲད་པ་རེད། གལ་ཏེ་ཚ་རེག་དང་དུས་མཉམ་པའི་གྲང་རེག་དེ་གྲང་རེག་ནུས་ལྡན་དུ་སྐྱེས་པའི་ནུས་པ་ཐོགས་མེད་ཡིན་ན་སྟེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་གྲང་རེག་སྐད་ཅིག་གཉིས་པ་ནུས་ལྡན་དུ་སྐྱེ་ནུས་པ་ཅན་དུ་སྐྱེ་མཁན་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་ཚ་རེག་གིས་ཟློག་མི་ནུས་ཏེ། ཨ་ནི་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གསུམ་པ་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གྲང་རེག་སྐད་ཅིག་གཉིས་པ་དེ། དེ་ནས་གྲང་རེག་སྐད་ཅིག་གསུམ་པ་སྐྱེས་པ་ལ་རྒྱུ་རྐྱེན་ཚང་མ་ཚང་། གྲང་རེག་སྐད་ཅིག་གསུམ་པ་སྐྱེས་པ་ལ་བར་ཆད་བྱེད་མཁན་སུ་གང་མེད་པ་ཡིན་ཙང་། མཐའ་གཅིག་ཏུ་གྲང་རེག་སྐད་ཅིག་གསུམ་པ་འབྱུང་བས་ཁྱབ་པ་ཡིན་དུས་སྐབས་ལ་ཨ་ནི། ཚ་རེག་སྐད་ཅིག་དང་པོ་ལ་བྱེད་གང་ཡང་རག་གི་མ་རེད། དེ་ཡིན་དུས་སྒང་ལ་ཚ་རེག་སྐད་ཅིག་དང་པོ་དང་གྲང་རེག་སྐད་ཅིག་གཉིས་པ་གཉིས་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་མ་རེད་ཟེར་དགོས་རེད། དེ་ནི་དེ་འདྲ་ཡིན་ད་དངོས་རྒྱུ་ནུས་པ་ཐོགས་མེད་ཡིན་ན། དེ་ནི་ དེ་འདྲའི་ཁྱད་ཆོས་ཚང་དགོས་པའི་རྒྱུ་མཚན་དེ་རྣམ་འགྲེལ་ལས་འདི་གསུངས་པ་རེད་ཟེར་བ་རེད། མ་ཚང་མེད་རྒྱུ་དེ་ལ་ནི་ཟེར་དུས། མ་ཚང་མེད་རྒྱུ་དེ་ལ་ནི་ཟེར་ན། དེ་ནི་འབྲས་བུ་སྐྱེད་པ་ལ་རྒྱུ་དང་རྐྱེན་ཚང་དགོས་པ་ཆ་ཚང་ཚང་བའི་སྟེང་དུ། འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ན། འབྲས་བུ་སྐྱེད་པ་ལ་བར་ཆད་བྱེད་མཁན་སུ་གང་གིས་མེད་པ་དེ་ལ་དངོས་རྒྱུ་ནུས་པ་ཐོགས་མེད་ཟེར་གྱི་ཡོད་རེད་ཟེར་གྱི་རེད། མ་ཚང་མེད་རྒྱུ་དེ་ལ་ནི་སྟེ། རྒྱུ། མ་ཚང་མེད་རྒྱུ་དེ་ལ་ནི་སྟེ། འབྲས་བུ་སྐྱེད་པ་ལ་རྒྱུ་དང་རྐྱེན་ག་ཚོད་ཚང་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་ཚང་བ་བྱས། དེའི་སྟེང་དུ་འབྲས་བུ་གང་གིས་ལྡོག་པར་ནུས་ཟེར་ན། འབྲས་བུ་སྐྱེད་པ་ལ་བར་ཆད་སུ་གང་གིས་བྱེད་མི་ཐུབ་མཁན་གྱི་ཨ་ནི་རྒྱུ་དེ་ལ་དངོས་རྒྱུ་ནུས་པ་ཐོགས་མེད་ཟེར་གྱི་རེད་ཟེར་བ་རེད། ད་ད་ལྟ་དེ། གྲང་རེག་སྐད་ཅིག་གཉིས་པ་དེ་ནུས་ཅན་དུ་སྐྱེས་པ་ཡིན་ན་ཁོ་དངོས་རྒྱུ་ནུས་པ་ཐོགས་མེད་ཆགས་ཚར་བ་རེད། ད་དངོས་རྒྱུ་ནུས་པ་ཐོགས་མེད་ཆགས་འགྲོ་དུས་ག་ལ། གྲང་རེག་སྐད་ཅིག་གསུམ་པ་སྐྱེད་པ་ལ་རྒྱུ་རྐྱེན་ཚང་མ་ཚང་། གྲང་རེག་སྐད་ཅིག་གསུམ་པ་སྐྱེད་པ་ལ་བར་ཆད་བྱེད་མཁན་སུ་གང་གིས་མེད་པ་ཡིན་དུས། ཨ་ནི་གྲང་རེག་སྐད་ཅིག་གསུམ་པ་འབྱུང་བྱུང་བ་རེད། འབྱུང་བྱུང་བ་ཡིན་དུས་ག་ལ་ཚ་རེག་སྐད་ཅིག་དང་པོ་ལ་བྱེད་གང་ཡང་རག་ཡོད་མ་རེད་ཟེར་བ་རེད། དེ་མ་རག་དུས་ཚ་རེག་སྐད་ཅིག་དང་པོ་དེ་གྲང་རེག་སྐད་ཅིག་གཉིས་པ་དང་ལྷན་ཅིག་མི་གནས་པའི་འགལ་བ་ཆགས་ཐུབ་ཡོད་མ་རེད། ཞེས་གསུངས་པ་ལྟར་རོ་ཟེར་བ་དང་། དྲི་བ་གཉིས་པའི་ལན་རེད། ནུས་མེད་དུ་སྐྱེད་པའི་ནུས་པ་ཐོགས་མེད་ཡིན་ན་སྟེ། ཨ་ནི་དྲི་བ་གཉིས་པ་ལྟར་དུ། གྲང་རེག་དང་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེད་མཁན་དེ་ཡིན་ལབ་པ་ཡིན་ན། ཟེར་བ་ཡིན། ད་ནུས་མེད་དུ་སྐྱེད་པའི་ནུས་པ་ཐོགས་མེད་ཡིན་ན་སྟེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེད་མཁན་དེ་ཡིན་ལབ་པ་ཡིན་ན། ཚ་རེག་མི་དགོས་སོ། ད་ཚ་རེག་མི་དགོས་ཟེར་དུས་དེ་ནི་དེ་རེད། ཨ་ནི་གནོད་བྱེད་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གསུམ་པ་མེད་པར་བཟོ་དགོས་པར་ཡོད་མ་རེད་ཟེར་བ་རེད། ཚ་རེག་མི་དགོས་སོ། ད་དེ་རེད། དང་པོ་ནུས་མེད་དུ་སྐྱེད་པའི་ནུས་པ་ཐོགས་མེད་ཡིན་ན་མཚམས་བཅད་ཅིག་ཚ་རེག་མི་དགོས་ཏེ་མཚམས་བཅད་ཅིག་རང་ཉིད་འགག་པའི་ཕྱིར་མཚམས་བཅད། ད་ནུས་མེད་དུ་སྐྱེད་པའི་ནུས་པ་ཐོགས་མེད་ཡིན་ན་སྟེ། དྲི་བ་གཉིས་པ་ལྟར་དུ་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས་གྲང་རེག་སྐད་ཅིག་གཉིས་པ་དེ་ནི་ནུས་མེད་དུ་སྐྱེད་མཁན་དེ་ཡིན་ཟེར་ཁས་བླངས་པ་ཡིན་ན། ཚ་རེག་མི་དགོས་དེ་སྟེ། ཨ་ནི་གནོད་བྱེད་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གསུམ་པ་མེད་པར་བཟོ་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རང་ཉིད་འགག་པའི་ཕྱིར། དེ་ནི་གྲང་རེག་སྐད་ཅིག་གཉིས་པ་དེ་ནུས་མེད་དུ་སྐྱེས་པ་ཡིན་ཙང་། དེ་ནི་ཁོ་རང་གི་རྒྱུན་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར། རང་ཉིད་ཀ་ཁོ་རང་མེད་པ་ག་རེ་ཟེར་ན་གྲང་རེག་སྐད་ཅིག་གཉིས་པ་དེ་ནུས་མེད་དུ་སྐྱེས་པ་ཡིན་ཙང་། ཨ་ནི་གྲང་རེག་སྐད་ཅིག་གསུམ་པ་ཁོ་རང་མེད་པར་ཆགས་འགྲོ་གི་རེད་ཟེར། ཡིན་གཅིག་མིན་གཅིག་ཚ་རེག་གིས་མེད་པར་བཟོ་དགོས་ཀྱི་ཡོད་མ་རེད་ཟེར། དེས་རྩོད་པ་རྒྱབ་བྱུང་ན་ཟེར་བ་རེད། ད་འདི་ལན་བཤད་པ་རེད། ལན་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ལས་དང་པོ་རྩ་བ་རེད། གྲང་རེག་ནུས་པ་ཐོགས་མེད་དེ་སྐད་ཅིག་གཉིས་པའི་ཉེར་ལེན་ཡིན་ཟེར། ད་འདི་གྲང་རེག་ནུས་ཉེར་ལེན་ཡིན་བྱས། ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་དེ་ཡི་འབྲས་བུ་ཡིན་ཟེར། མཚམས་གཉིས་བཅད་རེད། གྲང་རེག་ནུས་པ་ཐོགས་མེད་དེ་སྐད་ཅིག་གཉིས་པའི་ཉེར་ལེན་ཡིན་ཟེར་དུས། དེ་ནས་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་ནུས་མེད་ཡིན་མཁན་དང་ནུས་ཅན་ཡིན་མཁན་གཉིས་སྐྱེད་པའི་ཉེར་ལེན་གྱི་རྒྱུ་རེད་ཟེར་བ་རེད། ད་དེ་གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན། ནུས་པ་ཅན་ཡིན་མཁན་གྱི་གྲང་རེག་སྐད་ཅིག་གཉིས་པ། ནུས་པ་མེད་པའི་གྲང་རེག་སྐད་ཅིག་གཉིས་པ་སྐྱེད་པའི་ཉེར་ལེན་གྱི་རྒྱུ་རེད་ཟེར་བ་རེད། ག་རེ་ཟེར་ན། ནུས་པ་ཅན་ཡིན་པའི་གྲང་རེག་སྐད་ཅིག་གཉིས་པ་ཡིན་ན་ཡང་གྲང་རེག་རེད། ནུས་པ་མེད་པའི་གྲང་རེག་སྐད་ཅིག་གཉིས་པ་ཡིན་ན་ཡང་གྲང་རེག་རེད། བྱས་ཙང་ཁོ་རང་གི་ཉེར་ལེན་རྒྱུ་དེ་གྲང་རེག་སྐད་ཅིག་དང་པོ་རེད་ཟེར་བ་རེད། དེ་རེད། ད་ཡིན་དུས། གྲང་རེག་ནུས་པ་ཐོགས་མེད་དེ་སྐད་ཅིག་གཉིས་པའི་ཉེར་ལེན་ཡིན་ཏེ། མཉམ་དུ་བསྡོམས་ནས། གྲང་རེག་ནུས་པ་ཐོགས་མེད་དེ་སྐད་ཅིག་གཉིས་པའི་ཉེར་ལེན་ཡིན་ཏེ། དེ་ནི་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཟེར་བ་རེད། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཡོད་མཁན་དང་ནུས་པ་མེད་མཁན་གཉིས་ཀར་གྱི་ཉེར་ལེན་གྱི་རྒྱུ་རེད་ཟེར་བ་རེད། ཉེར་ལེན་རྒྱུ་རེད། ཡིན་ན་ཡང་། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེ་མཁན་དང་ནུས་ཅན་དུ་སྐྱེ་མཁན་དེ་མ་རེད་ཟེར་བ་རེད། འདི་ལ་གཉིས་ལབ་དགོས་རེད། གྲང་རེག་ནུས་པ་ཐོགས་མེད་དེ་སྐད་ཅིག་གཉིས་པའི་ཉེར་ལེན་ཡིན་ཏེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དང་གྲང་རེག་སྐད་ཅིག་གཉིས་པ་ནུས་མེད་སྐྱེ་མཁན་རེད་ཟེར་བ་རེད། ཡིན་ན་ཡང་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེ་མཁན་དང་ནུས་མེད་དུ་སྐྱེ་མཁན་དེ་མ་རེད་ཟེར་བ་རེད། འོ་ན་གྲང་རེག་སྐད་ཅིག་གཉིས་པ་ དེ་ནས་ནུས་ཅན་དུ་སྐྱེ་མཁན་དེ་སུ་རེད། ནུས་མེད་དུ་སྐྱེ་མཁན་དེ་སུ་རེད་ཟེར་ན། དེ་ལན་ཚིག་རྐང་གསུམ་པ་བཞི་པའི་གྲས་ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་དེའི་འབྲས་བུ་ཅན་ཏེ། ད་གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེ་མཁན་དང་། ཨ་ནི་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེ་མཁན་དེ། གྲང་རེག་སྐད་ཅིག་དང་པོ་དང་འཕྲད་པའི་ཚ་རེག་སྐད་ཅིག་དང་པོའི་ལྷན་ཅིག་བྱེད་རྐྱེན་བྱས་ནས་བྱུང་བ་རེད་ཟེར་བ་རེད། ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་དེའི་འབྲས་བུ་ཅན་ཏེ། ད་འོ་ན་འདིར་འོ་ན་གྲང་རེག་སྐད་ཅིག་ད་འདིར་འདི་པར་དྲི་བ་ཅིག་བཙུགས་ན་ཡག་པོ་ཡོད་རེད། ད་སྐད་ཅིག་གཉིས་པའི་ཉེར་ལེན་ཡར་ཆགས། ད་དེ་ནས་འོ་ན་གྲང་རེག་སྐད་ཅིག་གཉིས་པ་དེ་ནུས་པ་ཅན་དུ་སྐྱེ་མཁན་སུ་རེད། གྲང་རེག་སྐད་ཅིག་གཉིས་པ་དེ་ནུས་མེད་དུ་སྐྱེ་མཁན་སུ་རེད་ལབ་ཡིན་ན་ཟེར་བ་རེད། དེ་ནས་ལན། ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་དེའི་འབྲས་བུ་ཅན་ཏེ། ཨ་ནི། གྲང་རེག་སྐད་ཅིག་དང་པོ་དང་འཕྲད་པའི་ཚ་རེག་སྐད་ཅིག་དང་པོ་དེ་ཡིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེ་གི་རེད་ལ། ནུས་མེད་དུ་ཡང་སྐྱེ་གི་རེད་ཟེར་བ་རེད། འོ་འདི་སྐྱེ་བ་རེད། ག་རེ་ཟེར་ན། ཚ་རེག་དང་གྲང་རེག་འཕྲད་པའི་སྐབས་སུ། ཚ་རེག་དང་གྲང་རེག་འཕྲད་པའི་སྐབས་སུ་གྲང་རེག་སྟོབས་ཆེ་བ་ཡོད་ན། དེ་ནི། ཚ་རེག་དེ་གི་ལྷན་ཅིག་བྱེད་པའི་རྐྱེན་གྱིས་གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེ་གི་ཡོད་རེད། ཚ་རེག་དང་འཕྲད་པའི་སྐབས་སུ་གྲང་རེག་དེ་ཨ་ནི་སྟོབས་ཆུང་བ་ཡོད་པ་ཡིན་ན། ཨ་ནི་ད་དེ་ནི་ག་སོ་རེད། ཚ་རེག་སྐད་ཅིག་དང་པོས་ལྷན་ཅིག་བྱེད་པའི་རྐྱེན་གྱིས་གྲང་རེག་སྐད་ཅིག་ནུས་མེད་དུ་སྐྱེ་གི་ཡོད་རེད་ཟེར་བ་རེད། འོ་འདི་བཤད་པ་རེད། རྩ་བ་བཤད། ད་འགྲེལ་པ་བཤད་པ་ནི་ཟེར་བ་རེད། ད་གཅིག་པ་གཅིག་རྐྱང་རེད། འགྲེལ་པ་བཤད་པ་ནི། དེ་ནི་ཚ་རེག་དང་དུས་མཉམ་པའི་གྲང་རེག་ནུས་ལྡན་ཐོགས་མེད་དང་ནུས་པ་ཐོགས་མེད། ཚ་རེག་དང་དུས་མཉམ་པའི་གྲང་རེག་དེ། ནུས་ལྡན་གྱི་ནུས་པ་ཐོགས་མེད་དང་། ནུས་མེད་ཀྱི་ནུས་པ་ཐོགས་མེད་གཉིས་ཀས་ལྡོག་པར་མི་འདོད་ཀྱི་ཟེར་ན་འདི་བར་སྡོམ་ཡས་རེད། སྡོམ་ནི། ཨ་ནི་ཚ་རེག་སྐད་ཅིག་དང་པོ་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། དེ་ནི་གྲང་རེག་སྐད་ཅིག་གཉིས་པ་ནུས་ལྡན་དུ་སྐྱེ་མཁན་ཡང་མ་རེད་ལ། ནུས་མེད་དུ་སྐྱེ་མཁན་ཡང་མ་རེད་ཟེར་བ་རེད། དེ་རེད། དེ་མ་རེད་ཟེར་བ་རེད། བྱས་ཙང་འདི་ད་གིན་ང་ཚོ་འདི་གྲང་རེག་ནུས་པ་རྩ་བ་ཞིག་གྲང་རེག་ནུས་པ་ཐོགས་མེད་དེ་སྐད་ཅིག་གཉིས་པའི་ཉེར་ལེན་ཡིན་ཟེར་ཚར་གཉིས་ལབ་དགོས་རྒྱུ་མཚན་འདི་ལ་ཚར་གཉིས་བཤད་འོང་འདུག་བ། འདི་རེད། གྲང་རེག་ཚ་རེག་དང་དུས་མཉམ་པའི་གྲང་རེག་དེ་ནུས་ལྡན་གྱི་ནུས་པ་ཐོགས་མེད་དང་ནུས་མེད་ཀྱི་ནུས་པ་ཐོགས་མེད་ལྡོག་པར་མི་འདོད་ཀྱི་སྟེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་ནུས་ལྡན་དུ་སྐྱེ་མཁན་ཡང་མ་རེད་ལ། ནུས་མེད་དུ་སྐྱེ་མཁན་ཡང་མ་རེད་ཟེར་བ། ཡིན་ན་ཡང་གྲང་རེག་སྐད་ཅིག་གཉིས་པ་སྐྱེད་པའི་ནུས་པ་ཐོགས་མེད་ཀྱི་ཉེར་ལེན་གྱི་རྒྱུ་ཡིན་ནོ་སྟེ། ཡིན་ན་ཡང་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། དེ་ནི་ནུས་པ་ཡོད་མཁན་གྱི་གྲང་རེག་དང་ནུས་པ་མེད་མཁན་གྱི་གྲང་རེག་སྐད་ཅིག་གཉིས་པ་སྐྱེད་པའི་ཉེར་ལེན་གྱི་རྒྱུ་རེད་ཟེར་བ་རེད། འོ་འདི་རེད། ད་གིན་ང་ཚོ་རྩ་བ་ཆེད་དུ་ཚར་གཉིས་ལབ་ཡིན་པ་ད་འདི་དེ་འདི་རེད་ད། ད་གྲང་རེག་སྐད་ཅིག་གཉིས་པ་སྐྱེད་པའི་ནུས་པ་ཐོགས་མེད་ཀྱི་ཉེར་ལེན་ཡིན་ནོ་སྟེ། དེ་ནི་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཡོད་མཁན་དང་གྲང་རེག་སྐད་ཅིག་གཉིས་པ་ནུས་པ་མེད་མཁན་གཉིས་སྐྱེད་པའི་ཉེར་ལེན་གྱི་རྒྱུ་རེད་ཟེར་བ་རེད། ད་དེ་ནས་འདི་བར་དྲི་བ་ཅིག་འོ་ན། གྲང་རེག་སྐད་ཅིག་གཉིས་པ་དེ་ནུས་ཅན་དུ་སྐྱེ་མཁན་དེ་སུ་རེད། ནུས་མེད་དུ་སྐྱེ་མཁན་དེ་སུ་རེད་དྲི་བ་བྱུང་ན། ཨ་ནི་དེའི་ལན་རེད། དེའི་འབྲས་བུ་ལྷན་ཅིག་བྱེད་རྐྱེན་གྱུར་ཏེ་ཟེར་ན། ད་དེའི་འབྲས་བུ་ལྷན་ཅིག་བྱེད་རྐྱེན་དུ་གྱུར་ཏེ་སྟེ། ད་དེ་ནས་ག་སོ་རེད། ཚ་རེག་དང་གྲང་རེག་གཉིས་འཕྲད་པའི་སྐབས་སུ། ཚ་རེག་དང་གྲང་རེག་གཉིས་འཕྲད་པའི་སྐབས་སུ། གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེ་མཁན་དང་ནུས་མེད་དུ་སྐྱེ་མཁན་དེ། དེ་ནས་ཚ་རེག་སྐད་ཅིག་དང་པོས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་བྱུང་བ་རེད་ཟེར་བ་རེད། ད་དེའི་འབྲས་བུ་ལྷན་ཅིག་པའི་རྐྱེན་གྱིས་གྱུར་ཏེ་ཟེར། ད་འདི་བར་དྲི་བ་ཅིག་དགོས་ཀྱི་ཡོད་རེད་བ། འོ་ན་གྲང་རེག་སྐད་ཅིག་གཉིས་པ་དེ། དེ་ནས་ནུས་པ་ཅན་དུ་སྐྱེ་མཁན་དེ་སུ་རེད། ནུས་མེད་དུ་སྐྱེ་མཁན་དེ་སུ་རེད་ཟེར་དྲི་བ་བྱུང་ན། ཨ་ནི་དེའི་ལན་ལ་དེའི་འབྲས་བུ་ལྷན་ཅིག་བྱེད་པའི་རྐྱེན་གྱིས་གྱུར་ཏེ་སྟེ། དེ་ནས་ད་ག་སོ་རེད། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེ་མཁན་དང་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེ་མཁན་དེ། ཚ་རེག་དང་གྲང་རེག་གཉིས་འཕྲད་པའི་སྐབས་ཀྱི་ཚ་རེག་གི་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་བྱུང་བ་རེད་ཟེར་བ་རེད། མདོར་བསྡུས་བཤད། ད་རྒྱས་པར་བཤད་ན། ཚ་རེག་གི་རྐྱེན་ཐོབ་ཅེ་ན་ནུས་མེད་དུ་སྐྱེ་ལ། ད་ཚ་རེག་དང་གྲང་རེག་གཉིས་འཕྲད་པའི་སྐབས་སུ། ཚ་རེག་སྐད་ཅིག་དང་པོ་དེ་སྟོབས་ཆེ་བ། གྲང་རེག་སྐད་ཅིག་དང་པོ་དེ་སྟོབས་ཆུང་བ་ཡོད་པ་ཡིན་ན། དེ་འདྲའི་ཚ་རེག་སྐད་ཅིག་དང་པོ་དེ་ཉེར་ལེན་གྱི་རྒྱུ་ཅི་མ་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེ་གི་རེད་ཟེར་བ་རེད། ཚ་རེག་སྟོབས་ཆེ་ན་ནུས་མེད་དུ་སྐྱེ་ལ་ཟེར་ད། ཚ་རེག་དང་གྲང་རེག་གཉིས་འཕྲད་བྱས། ཚ་རེག་དང་གྲང་རེག་གཉིས་འཕྲད་པའི་སྐབས་སུ་ཚ་རེག་སྟོབས་ཆེ་བ་གྲང་རེག་སྟོབས་ཆུང་བ་ཡོད་པ་ཡིན་ན། ཨ་ནི་སྟོབས་ཆེ་བའི་ཚ་རེག་གི་སྐད་ཅིག་དང་པོའི་ལྷན་ཅིག་བྱེད་པའི་རྐྱེན་གྱིས་ནི་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེ་གི་རེད་ཟེར་བ་རེད། གྲང་རེག་སྟོབས་ཆེ་ན་ནུས་ལྡན་དུ་སྐྱེ་སྟེ། ཡང་ཚ་རེག་དང་གྲང་རེག་གཉིས་འཕྲད་པའི་སྐབས་སུ་གྲང་རེག་སྟོབས་ཆེ་བ། དེ་ནི་ཚ་རེག་སྟོབས་ཆུང་བ་ཡོད་པ་ཡིན་ན། སྟོབས་ཆུང་བའི་ཚ་རེག་དེ་གིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་གྲང་རེག་སྐད་ཅིག་གཉིས་པ་ནུས་ལྡན་དུ་སྐྱེ་གི་རེད་ཟེར་བ་རེད། ནུས་ལྡན་དུ་སྐྱེ་གི་རེད། དཔེར་ན་སྦྱིན་པ་ལ། དཔེར་ན་འབྲས་བུ་སྦྱིན་པ་ཟེར་སྦྱིན་པ་ད་སྦྱིན་པ་ལ། སྦྱིན་པ་ཟེར་ན་འདམ་བག་རེད་བ། ད་འབྲས་བུ་འདམ་བག་ལྟ་བུ་དེ་ལ་འདམ་བག་མཁྲེགས་པོ་དང་སླ་བོ་གཉིས་ཡོང་གི་རེད། འདམ་བག་མཁྲེགས་པོ་ཅིག་དང་འདམ་བག་སླ་བོ་གཉིས་ཡོད་རེད། ད་འདི་གཉིས་འདམ་བག་སླ་བོ་ཡོང་ཡ་དེ་སུས་བྱས་པ་རེད་ཟེར་ན་ལྷན་ཅིག་བྱེད་པའི་རྐྱེན་གྱིས་བྱས་པ་རེད། འདམ་བག་མཁྲེགས་པོ་ཡོང་བ་དེའང་འདམ་བག་མཁྲེགས་པོ་ཞེ་པོ་ཅིག་ཏུ་སྐྱེས་པ། འདམ་བག་སླ་བོ་ཞེ་པོ་ཅིག་ཏུ་སྐྱེས་པ་དེ། ལྷན་ཅིག་བྱེད་པའི་རྐྱེན་གྱིས་བྱེད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་སྦྱིན་པ་ལ་ཆ་བཞག་པ་ཡིན་ན། དེ་ནི་ས་སྟོབས་ཆེ་ན་དཀའ་བ་དང་སྟེ། དེ་ནི་སྐད་ཅིག་དང་པོའི་སྐབས་སུ་ས་དང་ཆུ་གཉིས་འཕྲད། དེ་དུས་སྐབས་ལ་ས་ཤུགས་ཆེ་བ། ས་མང་བ་ཆུ་ཉུང་བ་ཡོད་པ་ཡིན་ན། སྐད་ཅིག་དེ་ནི་ཆུ་དེ་གི་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་དཀའ་བ་ཟེར་ན་སྐད་ཅིག་གཉིས་པའི་སྐབས་སུ་འདམ་བག་མཁྲེགས་པོ་ཞེ་པོ་ཅིག་ཏུ་སྐྱེ་འགྲོ་གི་རེད་ཟེར་བ་རེད། འདམ་བག་མཁྲེགས་པོ་ཞེ་པོ་ཅིག་ཡོང་བཅུག་གི་ཡོད་རེད་ཟེར་བ་རེད། དཔེར་ན་ས་སྟོབས་ཆེ་ན། དཔེར་ན་འདམ་བག་ལ་ཆ་བཞག་པ་ཡིན་ན་ཟེར་བ་རེད། དེ་ནི་གཉིས་ཡོད་རེད་ཟེར་བ་རེད། འདམ་བག་མཁྲེགས་པོ་ཞེ་པོ་ཅིག་ཏུ་སྐྱེ་བྱུང་བ་དང་འདམ་བག་སླ་བོ་ཞེ་པོ་ཅིག་ཏུ་བྱུང་བ་གཉིས་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་ན་ས་སྟོབས་ཆེ་ན་སྟེ་ད་སྐད་ཅིག་དང་པོའི་སྐབས་སུ་ས་མང་ས་དང་ཆུ་གཉིས་འཕྲད་པའི་སྐབས་སུ་ས་མང་བ་ཡོད་པ་ཆུ་དེ་ཉུང་ཉུང་ཞེ་པོ་ཡོད་པ་ཡིན་ན། ཨ་ནི་ཆུ་ཉུང་ཉུང་དེ་གིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་དཀའ་བ་ཟེར་ན་སྐད་ཅིག་གཉིས་པའི་སྐབས་སུ་འདམ་བག་མཁྲེགས་པོ་ཞེ་པོ་ཅིག་ཏུ་སྐྱེ་གི་རེད་ཟེར་བ་རེད། ཨ་ནི་ཆུ་སྟོབས་ཆེ་ན་ཡང་། ཆུ་སྟོབས་ཆེ་ན་དེ་སྐད་ཅིག་དང་པོའི་སྐབས་སུ་ས་དང་ཆུ་འཕྲད། དེ་དུས་སྐབས་ལ་ས་ཉུང་ཆུ་མང་བ་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་ད་ཆུ་མང་བ་དེ་གིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་སླ་བ་རུ་སྐྱེ་བ། ཨ་ནི་སྐད་ཅིག་གཉིས་པའི་སྐབས་སུ་འདམ་བག་སླ་བོ་ཞེ་པོ་ཅིག་ཏུ་སྐྱེ་བཅུག་གི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། འོ་འདི་གི་རྩོད་པ་གཅིག་བརྒྱབ་པ་རེད། ད་འདི་བར་དོན་གྱི་འགལ་བ་ལ་རྩོད། དོན་གྱི་ངོ་བོར་གྱུར་པའི། དཔེར་ན་ལྷན་ཅིག་བྱེད་པའི་ལྷན་ཅིག་མི་གནས་འགལ་ལ། གཟུགས་ཡིན་པའི་ལྷན་ཅིག་མི་གནས་གཅིག་དང་སེམས་ཡིན་པའི་ལྷན་ཅིག་མི་གནས་གཉིས་ཡོད་པའི་ནང་ནས། དོན་གྱི་ངོ་བོར་གྱུར་པའི་ལྷན་ཅིག་མི་གནས་འགལ་ཟེར་ན། དེ་ནི་གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་དེ་ཚོ་ལ་རྩོད་པ་བརྒྱབ་པ་རེད། རྩོད་པ་བརྒྱབ་ནས་དེ་སྤང་བ་རེད། ད་གཉིས་པ་བློའི་འགལ་བ་ལ་རྩོད་པ་སྤང་བ་ཟེར་ན་དེ་རེད། ཨ་ནི་བློའི་འགལ་བ་ཟེར་ན། སེམས་ཡིན་པའི་ལྷན་ཅིག་མི་གནས་པའི་འགལ་བ་ལ་རྩོད་པ་སྤང་བ་རེད། རྩོད་པ་སྤང་བ། རྩོད་པ་སྤང་བ་ལ་ཟེར་བ་རེད། དེ་ནི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཟེར། ད་བློའི་འགལ་བ་ལ་ཟེར་ན། སེམས་ཡིན་པའི་ལྷན་ཅིག་མི་གནས་པའི་འགལ་བ་ལ་ཨ་ནི་གཞན་གྱིས་རྩོད་པ་བརྒྱབ། དེ་རྩོད་པ་དེ་སྤང་བ་གཉིས་ཡོད་པའི་ནང་ནས་ད་རྩོད་པ་སྤང་བ་ཞེས་པ་ལ་རྩོད་པ་འགོད་པ་ལན་ཞེས་པ་གཉིས་ཡོད་པ་ལ་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ་ཟེར་བ་རེད། སྤང་བྱའི་ངོ་བོའམ་ས་བོན་པ་གཉིས་ཀ་ལྟར་ཡང་མི་འཐད་ཕྱིར་ཟེར། ད་ད་གིན་འདྲ་བོ་ཞིག་རྩོད་པ་དེ། ད་སྤང་བྱའི་ངོ་བོའམ་ཟེར་ན་དེ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཁོ་རང་ཞེས་པའི་དོན་དག་རེད། ས་བོན་ཟེར་ན་དེ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཀྱི་བག་ཆགས་འདྲ་བོ་རེད། ད་དེ་ནང་བཞིན་རེད། ད་ངེས་ཤེས་སྒྲོ་འདོགས་གཉིས་རེད། ངེས་ཤེས་སྒྲོ་འདོགས་གཉིས་པོ་དེ་ལྷན་ཅིག་མི་གནས་འགལ་ཤེས་དགོས་རེད། ད་དེ་གཅིག་པ་སྤང་བྱའི་ངོ་བོའམ་ཟེར། དཔེར་ན་དེ་ནས་དེ་ཁོ་གི་དེ་ཟེར་དགོས་རེད། ད་སྤང་བྱའི་ངོ་བོའམ་ས་བོན་སྤང་ཟེར་དྲི་བ་རེད། ད་གིན་ནང་བཞིན་རེད། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེས་སྒྲ་རྟག་འཛིན་ཁོ་རང་སྤོང་བ་ལ་དགོས་ཀྱི་ཡོད། དཔེར་ན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེས་སྤང་བྱའི་ངོ་བོའམ་ཟེར་ན་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཁོ་རང་སྤང་བ་ལ་དགོས་ཀྱི་ཡོད་རེད་དམ། ས་བོན་སྤང་། ཡང་ན་སྒྲ་རྟག་འཛིན་གྱི་བག་ཆགས་སྤང་བ་ལ་ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དགོས་ཀྱི་ཡོད་རེད་ཟེར། དྲི་བ་གཉིས་ལྟར། དྲི་བ་གཉིས་བྱས། གཉིས་ཀ་ལྟར་ཡང་མི་འཐད་ཟེར། ད་དྲི་བ་གཉིས་ཀ་ག་གི་ལ་ག་བ་ལ་ལན་སྤྲད་པ་ཡིན་ན་ཡང་། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཨ་ནི་ བེད་སྤྱོད་མི་འདུག་ཟེར། བེད་སྤྱོད་མེད་པ་ཡིན་དུས་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་ལྷན་ཅིག་མི་གནས་འགལ་བ་རེད་མི་འདུག་ཟེར་ལབ་དགོས་རེད་ཁོ་གིས། ད་སྤང་བྱའི་ངོ་བོའམ་ས་བོན་སྤངས་ཟེར་དང་པོ་དྲི་བ་རེད་བ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ། སྒྲ་རྟག་འཛིན་ཁོ་རང་སྒྲ་རྟག་འཛིན་སྒྲོ་འདོགས་ཁོ་རང་སྤང་བ་ལ་དགོས་ཀྱི་ཡོད་རེད་དམ། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་དམ་ཟེར་བ་ད་ཡིན་གཅིག་མིན་གཅིག་ཟེར་བའི་དོན་དག་རེད། མཐའ་གཅིག་ཏུ་ད་སྤང་བྱའི་ངོ་བོ་དེ་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ། ཡིན་གཅིག་མིན་གཅིག་ཨ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་སྤོང་བ་ལ་དགོས་ཀྱི་ཡོད་རེད་དམ། ཡང་ན་ས་བོན་སྤངས་ཏེ་ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ་སྒྲ་རྟག་འཛིན་གྱི་བག་ཆགས་སྤང་བ་ལ་དགོས་ཀྱི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དྲི་བ་གཉིས་དང་གཉིས་ཀ་ལྟར་ན་མི་འཐད་ཟེར་ཟེར། དྲི་བ་གཉིས་ཀ་ག་བ་ལ་ལན་སྤྲད་པ་ཡིན་ན་ཡང་ཨ་ནི་འགྲིག་ས་མ་རེད་ཟེར་དགོས་རེད། འགྲིག་ས་མ་རེད་ཟེར་དགོས་རེད། ག་རེ་ཟེར་ན། ད་འགྲིག་ས་མི་འགྲིག་པ་བཞག་ན་འགྲིག་ཡང་འགྲེལ་པའི་ནང་ལ་ད་ག་རང་ཐོན་གྱི་འདུག་ད་དང་པོ་དྲི་བ་འདི་རེད་བ། སྤང་བྱའི་ངོ་བོའམ་ས་བོན་སྤངས་ཏེ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ། སྒྲ་རྟག་འཛིན་གྱི་སྒྲོ་འདོགས་ཁོ་རང་སྤང་བ་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ལབ་ཀྱི་ཡོད་དམ། ཡང་ན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ། དེ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཀྱི་བག་ཆགས་སྤང་བ་ལ་ཡིན་གཅིག་མིན་གཅིག་ཨ་ནི་སྒྲ་མི་རྟག་པར་རྗེས་དཔག་ཚད་མ་དེ་དགོས་ལབ་ཀྱི་ཡོད་ཟེར་བ་རེད། གཉིས་ཀ་ལྟར་ཡང་མི་འཐད་ཟེར་ཟེར། དྲི་བ་གཉིས་ཀ་ལ། དྲི་བ་གཉིས་ཀ་ག་འདྲ་ལ་ལན། དྲི་བ་གཉིས་བཏང་པའི་སྐབས་སུ། སྔ་མ་དང་ཕྱི་མ་ག་གི་ལ་ཡང་དེ་ནས་ལན་སྤྲད་པ་ཡིན་ན་ཡང་ད་རྗེས་དཔག་སྒྲ་མི་རྟག་པར་རྗེས་དཔག་ཚད་མ་དགོས་ཟེར་ལན་སྤྲད་པ་ཡིན་ན་ཡང་དེ་འགྲིག་ས་མ་རེད། བྱས་ཙང་ངེས་ཤེས་སྒྲོ་འདོགས་ལྷན་ཅིག་མི་གནས་པའི་འགལ་བ་རེད་མི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩ་བ་ཤེས་ད་འགྲེལ་པ་ཤེས་དུས། སྒྲོ་འདོགས་སྤོང་བ་ཡང་ངོ་བོ་མེད་པར་བྱེད་པ་གཞན་ལ་ཡིད་གཏད་པས་ཀྱང་ལྡོག་པས་ཚད་མ་མི་དགོས་ལ་ཟེར་བ་ད་སྡོམ་ཡས་རེད། མི་དགོས་ཟེར་མི་དགོས་སྡོམ། ད་འདི་རེད། སྒྲ་རྟག་འཛིན་གྱི་སྒྲོ་འདོགས་ཁོ་རང་སྤང་བ་ལ་ཡིན་གཅིག་མིན་གཅིག་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་བསམ་བློ། བུད་མེད་མཛེས་པ་གཅིག་ལ་སྟེང་དུ་བསམ་བློ་འཁོར་སོང་ན། བསམ་བློ་གཞན་དག་ཅིག་བཏང་སོང་ན། བསམ་བློ་གཞན་དག་བཏང་བའི་རིང་ལ་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་མེད་པར་ཆགས་འགྲོ་གི་འདུག་ཟེར་དགོས་རེད། ཁོས་འདི་ལབ་དགོས་རེད་ད། དེ་ད་ལྟ་ལབ་པས་དེ། སྒྲོ་འདོགས་སྤོང་བ་ཡང་ངོ་བོ་ཙམ་མེད་པར་བྱེད་པ་ལ་གཞན་ལ་ཡིད་གཏད་པས་ཀྱང་ལྡོག་པས་ཚད་མ་མི་དགོས་ལ་ཟེར་དུས། སྒྲ་རྟག་འཛིན་གྱི་སྒྲོ་འདོགས་མེད་པར་ཆགས་པ། སྒྲ་རྟག་འཛིན་གྱི་སྒྲོ་འདོགས་བསམ་བློའི་ནང་ལ་མེད་པར་ཆགས་པ་ལ་ཡིན་གཅིག་མིན་གཅིག་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དགོས་པའི་ཁྱབ་པ་མི་འདུག་ཨ་ནི། དེ་ནས་བསམ་བློ་གཞན་དག་ཅིག་བསམ་བློ་གཞན་དག་དཔེར་ན། གླིང་བུ་སྙན་པོ་འདུག་ཟེར་བའི་གླིང་བུ་སྙན་པོ་འདུག་ཟེར་བའི་སྒྲ་ལ་ཆགས་པའི་སྐབས་ལྟ་བུ། བུད་མེད་དེ་མཛེས་པོ་འདུག་ཟེར་བའི་བུད་མེད་ལ་ཆགས་ལྟ་བུའི་སྐབས་སུ་སྒྲ་རྟག་འཛིན་གྱི་སྒྲོ་འདོགས་དེ། སྒྲ་རྟག་འཛིན་གྱི་སྒྲོ་འདོགས་དེ་བསམ་བློའི་ནང་ལ་འཁོར་ཡ་མེད་པ་ཆགས་ཀྱི་འདུག་ཟེར་གོ་རེད། འོ་དེ་ལབ་པ་རེད། ཁོ་གི་ལབ་ཡ་དེ། ད་ཡིན་དུས་ག་ལ་དེ་ནི། ངེས་ཤེས་སྒྲོ་འདོགས་གཉིས་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་ཤེས་ཐུབ་ས་མ་རེད་ཟེར་གོ་རེད། ད་དེ་རེད། བྱས་ཙང་ཡང་བསྐྱར་ཞུས་ན་དེ་རེད་བ། ཁོས་ཟེར་དུས། དེ་ལ་ཁོས་རྩོད་པ་དང་པོ་དེ་རེད། སྒྲ་རྟག་འཛིན་གྱི་སྒྲོ་འདོགས་སྤོང་བར་བྱ་བ་ལ་ཡིན། ད་སྒྲ་རྟག་འཛིན་གྱི་སྒྲོ་འདོགས་དེ་བསམ་བློའི་ནང་ལ་མ་འཁོར་བ། བསམ་བློའི་ནང་ལ་མ་ཡོང་བར་བྱ་བ་ལ་ཡིན་གཅིག་མིན་གཅིག་མཐའ་གཅིག་ཏུ་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས་ག་ལ། ཨ་ནི། སེམས་དེ། སྒྲ་སྙན་པོ་ལྟ་བུ་ལ་ཞེན་པ་ལྟ་བུ། སེམས་དེ་གཟུགས་མཛེས་པོ་ལྟ་བུ་ལ་ཞེན་པའི་སྐབས་སུ་ཡང་སྒྲ་རྟག་པར་འཛིན་པའི་བསམ་བློ་སྡུག་ཅག་དེ་བསམ་བློའི་ནང་ལ་འཁོར་གྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ངེས་ཤེས་སྒྲོ་འདོགས་དེ་ཡིན་གཅིག་མིན་གཅིག་ལྷན་ཅིག་མི་གནས་པའི་འགལ་བ་ཡིན་པའི་ཁྱབ་པ་མི་འདུག་ཨ་ནི་སྒྲོ་འདོགས་དེ་མེད་པར་བཟོ་བ་ལ་ངེས་པར་དུ་ངེས་ཤེས་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། ད་ཁོས་གི་དེ་དོན་དག་འདི་རེད། སྒྲོ་འདོགས་མེད་པར་བཟོ་བ་ལ་ངེས་ཤེས་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། དེ་རེད་བ། ཡང་བསྐྱར་ཞུས་ན་དཔེར་ན། སྒྲ་རྟག་འཛིན་གྱི་བསམ་བློ་ངན། སྒྲ་རྟག་འཛིན་གྱི་བསམ་བློ་དེ་ང་རང་ཚོའི་བསམ་བློའི་ནང་ལ་མེད་པར་བཟོ་བར་བྱེད་པ་ལ་ཡིན་གཅིག་མིན་གཅིག་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དགོས་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཡུལ་སྒྲ་སྙན་པོ་ལྟ་བུ་ལ་སེམས་ཞེན་པ། ཡུལ་གཟུགས་མཛེས་པ་ལྟ་བུ་ལ་སེམས་ཞེན་འགྲོ་དུས་སྐབས་ལ། ཨ་ནི་སྒྲ་རྟག་པར་འཛིན་པའི་བསམ་བློ་སྡུག་ཅག་དེ་བསམ་བློའི་ནང་ནས་འཁོར་ཡ་མེད་པ་ཆགས་འགྲོ་གི་འདུག་བྱས་ཡིན་དུས་ག་ལ་སྒྲོ་འདོགས་མེད་པར་བཟོ་བ་ལ་ཡིན་གཅིག་མིན་གཅིག་ངེས་ཤེས་དགོས་ཀྱི་མི་འདུག་བྱས་ཙང་ཁོ་གཉིས་ལྷན་ཅིག་མི་གནས་པའི་འགལ་བ་རེད་མི་འདུག་ཞེས་རྩོད་པ་གཅིག་བྱས་པ་རེད། ད་གཉིས་པ་དེ་རེད། ས་བོན་འཇོམས་པའི་ནུས་པ་ཚད་མ་ལ་མེད་དོ་སྟེ། ཡང་ཁྱེད་རང་གིས་སྒྲ་རྟག་འཛིན་གྱི་སྒྲ་རྟག་འཛིན་སྒྲོ་འདོགས་ཀྱི་བག་ཆགས་སྤང་བ་ལ་ངེས་པར་དུ་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དགོས་ཀྱི་རེད་ཞེས་ལབ་པ་ཡིན་ན། དེའང་འགྲིག་ས་མ་རེད་ཟེར་བ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ལ་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཀྱི་བག་ཆགས་སྤོང་བའི་ནུས་པ་ཁོ་རང་ཡོད་མ་རེད་ཟེར་བ་རེད། ས་བོན་འཇོམས་པའི་ནུས་པ་ཚད་མ་ལ་ཡང་མེད་དོ་ཞེ་ན་སྟེ། ཡང་བསྐྱར་ཞུས་ན། ཁོས་དེ་ནི་ཁྱེད་རང་གི་དྲི་བ་གཉིས་པ་ལྟར་དུ། སྒྲ་མི་རྟག་པར་སྒྲ་རྟག་པར་འཛིན་པའི་བསམ་བློའི་བག་ཆགས་མེད་པར་བཟོ་བ་ལ་མཐའ་གཅིག་ཏུ་དེ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དགོས་ཀྱི་རེད་ཟེར་ཏེ་འགྲིག་ས་མ་རེད། ག་རེ་ཟེར། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ལ་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཀྱི་བག་ཆགས་སྤང་བའི་ནུས་པ་ཁོ་རང་ཡོད་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལན་རེད། ལན་བཤད་པ་ལ་རྩ་བ་བཤད་པ་འགྲེལ་པ་བཤད་པ་གཉིས་པོ་ལ་རྩ་བ། དེ་ནས་རེད། ས་བོན་སྤོང་བ་གཉེན་པོ་ཡང་། ངེས་པའི་སྒྲོ་འདོགས་གཉིས་ཀ་མིན་ཞེས་པ་སྟེ། ད་ས་བོན་སྤོང་བའི་གཉེན་པོ་ཡང་ཡིན་ཏེ། སྤྱིར་བཏང་ནི་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་ཀྱི་བག་ཆགས་སྤོང་བའི་ཚད་མ་ཡང་ཡོད་རེད་ཟེར་བ་རེད། དཔེར་ན། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་ལྟ་བུ་རེད་ཟེར་བ་རེད། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་དེ་གིས་དེ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཀྱི་བག་ཆགས་ལ་སོགས་པ་ཐམས་ཅད་མེད་པར་བཟོ་གི་ཡོད་རེད་ཟེར་བ་རེད། བྱས་ཙང་ཚད་མ་ལ་དེ་ནི་སྒྲོ་འདོགས་ཀྱི་བག་ཆགས་མེད་པར་བཟོ་ཡས་ཀྱི་ནུས་པ་མེད་པ་འདྲ་བོ་རྩ་ནས་མ་རེད་ཟེར་བ་རེད། ཡིན་ནའི་ད་ལྟའི་འདིའི་སྐབས་ད་ལྟ་ང་ཚོ་འགལ་བ་བཤད་པའི་སྐབས་སུ་ངེས་ཤེས་ཀྱི་སྒྲོ་འདོགས་བཅོམ་ཟེར་དེ་ཚོ་བཤད་དེ་ངེས་པའི་སྒྲོ་འདོགས་གཉིས་ཀ་མིན་ཏེ། དེ་ནས་སྒྲ་མི་རྟག་པར་རྟོགས་པའི་ངེས་ཤེས། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མའི་བསམ་བློ་ཡོད་པའི་རིང་ལ་སྒྲ་རྟག་པར་འཛིན་པའི་བསམ་བློ་དེ་རྩ་ནས་མི་འཁོར་བ་ཙམ་ལ་ངེས་ཤེས་ཀྱི་སྒྲོ་འདོགས་བཅོམ། ངེས་ཤེས་སྒྲོ་འདོགས་གཉིས་ལྷན་ཅིག་མི་གནས་པའི་འགལ་བ་ཡིན་བཤད་པ་རེད་ཟེར་གོ་རེད། ད་འདི་ས་བོན་སྤོང་བའི་གཉེན་པོ་ཡང་ཡིན་ཟེར་ན། ས་བོན་སྤོང་བའི་གཉེན་པོ་ཡང་ཡིན། ས་བོན་སྤོང་བའི་གཉེན་པོ་ཡང་ཡོད་དེ། ཁྱེད་རང་གི་བཤད་སྟངས་ལྟར་བྱས་པ་ཡིན་ན། དེ་ནི་བག་ཆགས་སྤོང་མཁན་གྱི་ཚད་མ་རྩ་ནས་མེད་པའི་བཟོ་རེ་བཤད་ཀྱི་འདུག་དེ་འདྲས་མ་རེད་ཟེར་བ་རེད། ཨ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་ཀྱི་བག་ཆགས་ལ་སོགས་པ་བག་ཆགས་སྤོང་བའི་ཨ་ནི་གཉེན་པོ་ཚད་མ་ཡང་ཡོད་རེད། དཔེར་ན་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་རེད་ཟེར་བ་རེད། ད་དེ་ནི་ཡིན་ན་ཡང་ད་ལྟ་ང་ཚོ་འགལ་བ་བཤད་པའི་སྐབས་སུ་ངེས་པའི་སྒྲོ་འདོགས་གཉིས་ཀ་མིན་ཏེ། དེ་ནི་ངེས་ཤེས་ཀྱི་སྒྲོ་འདོགས་བཅོམ། ངེས་ཤེས་སྒྲོ་འདོགས་ལྷན་ཅིག་མི་གནས་འགལ་བར་གསལ་ཏེ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་པའི་རིང་ལ་སྒྲ་རྟག་པར་འཛིན་པའི་བསམ་བློ་དེ་འཁོར། བསམ་བློ་དེ་ནམ་ཡང་མི་འཁོར་བ་ཙམ་ལ་ངེས་ཤེས་ཀྱི་སྒྲོ་འདོགས་བཅོམ། ངེས་ཤེས་སྒྲོ་འདོགས་ལྷན་ཅིག་མི་གནས་འགལ་བ་ཡིན་བཤད་པ་རེད་ཟེར་བ་རེད། འོ་དེ་བཤད། ད་རྩ་བ་བཤད་ན་འགྲེལ་པ། རྡོ་རྗེ་ལྟ་བུའི་ཏིང་འཛིན་ལ། ད་རྡོ་རྗེ་ལྟ་བུའི་ཏིང་འཛིན་ཟེར་ན། རྫས་ཀྱི་རྡོ་རྗེ་དེ་གིས་ཕར་ཚང་མ་མེད་པར་བཟོ་ཐུབ། ཚུར་སུ་གང་གིས་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། རྡོ་རྗེ་ཁོ་རང་གིས་ཕར་ཐམས་ཅད་མེད་པར་བཟོ་ཐུབ་པ་ལ། གཞན་དག་གིས་རྡོ་རྗེ་དེ་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ས་བཅུའི་རྒྱུན་གྱི་ཐ་མ་ལ། ད་སྐད་ཅིག་ད་བྱང་ཆུབ་སེམས་དཔའི་ལམ་གྱི་སྐད་ཅིག་ཐ་མ་དེ་ལ་ཟེར་བ་རེད། བྱང་ཆུབ་སེམས་དཔའི་ལམ་གྱི་སྐད་ཅིག་ཐ་མ་ལ་ཨ་ནི་རྡོ་རྗེ་ལྟ་བུའི་ཏིང་འཛིན། རྡོ་རྗེ་ནང་བཞིན་གྱི་ཏིང་ངེ་འཛིན་ཅིག་འདི་ཏིང་ངེ་འཛིན་གྱི་དེ་ཕར་སྐྱོན་ཐམས་ཅད་སྤོང་ཐུབ་མཁན། ཚུར་སྐྱོན་དེ་ཚོ་རྩ་ནས་བརླག་ཁེལ་གྱི་ཡོད་མ་རེད། དེ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་གྱི་རེད། ད་དེ་ལ་ཉན་ཐོས་དགྲ་བཅོམ་པའི་ལམ་གྱི་ཐ་མ་ལ་ཡང་ཡོད་རེད། ཉན་ཐོས་དགྲ་བཅོམ་པའི་ལམ་གྱི་ཐ་མ་ལ་ཡང་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་ཡོད་རེད། རང་སངས་རྒྱས་ཀྱི་ལམ་གྱི་སྐད་ཅིག་ཐ་མ་ལ་ཡང་རྒྱུན་མཐའ་ལྟ་བུའི་ཏིང་འཛིན་ཡོད་རེད། དཔེར་ན་ཉན་ཐོས་དགྲ་བཅོམ་པའི་ལམ་གྱི་སྐད་ཅིག་ཐ་མ་ལ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་ཟེར་ཏེ། ཉན་ཐོས་དགྲ་བཅོམ་པ་ཁོ་རང་གི་སྤང་བྱ་དེ་ཚོ་གི་ཚུར་བརླག་མ་མཁན། ཕར་སྤང་བྱ་ཐམས་ཅད་སྤང་ཐུབ་མཁན་ཅིག་ལ་ཟེར་གྱི་རེད་བ། འོ་དེ་རེད། ད་ལྟ་སངས་རྒྱས་ལ་ཆ་བཞག་ན་བྱང་ཆུབ་སེམས་དཔའི་ལམ་གྱི་སྐད་ཅིག་ཐ་མ་དེ་རེད། བྱང་ཆུབ་སེམས་དཔའི་ལམ་གྱི་སྐད་ཅིག་ཐ་མའི་སྐབས་སུ་ཏིང་ངེ་འཛིན་ཅིག་ཡོད་རེད། ཏིང་ངེ་འཛིན་དེའི་མིང་ལ་རྡོ་རྗེ་ལྟ་བུའི་ཏིང་འཛིན་ཟེར་གྱི་རེད། དེ་གིས་སྤང་བྱ་ཐམས་ཅད་ཕར་མེད་པར་བཟོ་ཐུབ། སྤང་བྱ་གི་ཚུར་རྩ་ནས་བརླག་མ་ཁེལ་བ་ཡིན་དུས་རྡོ་རྗེ་ལྟ་བུའི་ཏིང་འཛིན་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ཨ་ནི་འདི་ཚད་མ་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སོགས་ལ་ཚད་མ་དེ་ཚོ་གིས་ས་བོན་སྤོང་བ་ཡང་ཡོད་མོད་ཟེར་ཏེ། སྒྲ་རྟག་འཛིན་གྱི་སྒྲོ་འདོགས་ལ་སོགས་པའི་བག་ཆགས་སྤང་བ་དེ་འདྲ་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཁྱེད་རང་གི་ཚད་མ་ལ་དེ་ནས་བག་ཆགས་སྤོང་བའི་ནུས་པ་ཡོད་མ་རེད་ཟེར་ཏེ་མ་འགྲིག་པ་རེད་ཟེར་བ་རེད། ད་ཡིན་ན་ད་ལྟ་འདི་སྐབས་འདིར་ད་ལྟ་ང་ཚོ་འགལ་བ་བཤད་པའི་སྐབས་འདིར་ངེས་ཤེས་དང་སྒྲོ་འདོགས་གཉིས་ལྷན་ཅིག་མི་གནས་པའི་འགལ་བ་རེད་ཟེར་ཏེ། ཚད་མ་ལ་ཆོས་པའི་ངེས་པ་ཇི་སྙེད་ཡོད་བར་དུ་སྒྲོ་འདོགས་མི་སྐྱེ་བ་ཡིན་ནོ་སྟེ། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མའི་བསམ་བློའི་རྒྱུན་ཡོད་པའི་རིང་ལ། ཨ་ནི་ སྒྲ་རྟག་པར་འཛིན་པའི་སྒྲོ་འདོགས་རྩ་བ་རང་ནས་བསམ་བློའི་ནང་ལ་འཁོར་རྒྱུ་མེད་པར་ཆགས་སོང་བ་གཅིག་ལ་ཨ་ནི་ངེས་ཤེས་ཀྱིས་སྒྲོ་འདོགས་བཅོམ། ངེས་ཤེས་དང་སྒྲོ་འདོགས་གཉིས་ལྷན་ཅིག་མི་གནས་པའི་འགལ་བ་ཡིན་ཞེས་པ་རེད་ཟེར་གྱི་རེད། ད་བཞི་པ་འགལ་བ་ངེས་བྱེད་ཀྱི་ཚད་མ་བཤད་པ་ལ་ཨ་ནི་རྩ་བའི་ས་བཅད། དེ་རུ་རྩ་བའི་ས་བཅད་གསུམ་ཡོད་རེད། ད་ནི་དོན་ལ་འགལ་བ་དགག་བློ་ངོར་འབྲེལ་བ། བློ་ངོར་འགལ་བ་སྒྲུབ། རྩོད་པ་སྤང་བ་དང་ས་བཅད་གསུམ། ད་གཅིག་པར་འབྲེལ་བ་ནང་བཞིན་རེད། དོན་ལ་འབྲེལ་བ་ཡོད་མ་རེད། བློ་ངོར་འབྲེལ་བ་སྒྲུབ་པར། དཔེ་དེ་བཞིན་ནི་དོན་ལ་འགལ་བ་ཡོད་མ་རེད། བློ་ངོར་འགལ་བ་སྒྲུབ་པར། བྱས་ཙང་འགལ་བ་ངེས་པར་བྱེད་པའི་ཚད་མ་བཤད་པ་ལ། དེ་ནས་དེར་དོན་ལ་འགལ་བ་དགག་བློ་ངོར་འབྲེལ་བ་སྒྲུབ། རྩོད་པ་སྤང་བ་དང་གསུམ་ཡོད་པ་ལས། དང་པོ། དོན་ལ་འགལ་བ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ལས། དང་པོ་རྩ་བ་ནི། འབྲེལ་པ་བཞིན་དུ་འགལ་བ་ཡང་། དངོས་པོའི་དོན་ལ་གྲུབ་པ་མེད་དེ། འདི་སྡོམ་ཡས་རེད། འབྲེལ་པ་བཞིན་དུ་འགལ་བ་ཡང་། དངོས་པོའི་དོན་ལ་གྲུབ་པ་མེད་ཟེར་ན། འབྲེལ་པ་དོན་ལ་མ་གྲུབ་པར་བཤད་པ་བཞིན་དུ་འགལ་བ་ཡང་དོན་ལ་གྲུབ་ཡོད་མ་རེད་ཟེར་བ་རེད། དེ་ནས་རྣམ་པར་རྟོག་པས་སྒྲོ་བཏགས་ནས། འགལ་བ་ཉིད་དུ་རྣམ་པར་བཞག་སྟེ། དེ་རྣམ་རྟོག་གིས་ཁོ་གིས་ཁོ་བཅོམ། ཁོ་གིས་ཁོ་བཅོམ། ཁོ་གིས་ཁོའི་རྒྱུན་མེད་པར་བཟོས་པ་རེད་ཟེར་ནས། སྡོམ་ཡོང་དུས་སྡོམ་བཞག་པ་དེ་ལ་འགལ་བ་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། འབྲེལ་པ་བཞིན་དུ་འགལ་བ་ཡང་། དངོས་པོའི་དོན་ལ་གྲུབ་པ་མེད་ཟེར་ན། འབྲེལ་པ་དོན་ལ་མ་གྲུབ་པར་བཤད་པ་བཞིན་དུ་འགལ་བ་ཡང་དོན་ལ་གྲུབ་ཡོད་མ་རེད་ཟེར་བ་རེད། རྣམ་པར་རྟོག་པས་སྒྲོ་བཏགས་ནས། འགལ་བ་ཉིད་དུ་རྣམ་པར་བཞག་སྟེ། རྣམ་རྟོག་གིས་ཁོས་ཁོ་བཅོམ། ཁོས་ཁོའི་རྒྱུན་མེད་པར་བཟོ་བ་རེད་ཟེར་ནས། ཨ་ནི་སྡོམ་བརྒྱབ་བཞག་པ་ལ་མིང་འགལ་བ་ཟེར་བཏགས་བཞག་པ་ཙམ་རེད་ཟེར་བ་རེད། དེ་ནི་རྩ་བ་ཞེས་འགྲེལ་པ། འབྲེལ་པ་བཞིན་དུ་འགལ་བ་ཡང་། དངོས་པོ་ལ་གྲུབ་པ་མེད་དེ་ཟེར་ན་མཚམས་གཅིག་བཅད་རེད། དེ་ནི་གནོད་བྱ་ཡོད་པ་ན་གནོད་བྱེད་མེད་ལ། གནོད་བྱེད་སྐྱེས་པ་ན་གནོད་བྱ་འགགས་ཤིང་། ཟེར་མཚམས་གཅིག་བཅད། དུས་མཉམ་པའི་ཚ་གྲང་ལྟ་བུ་ལ་ནི་འགལ་བ་དང་འབྲེལ་བ་གཉིས་ཀ་མ་ཡིན་པའི་ཕྱིར་རོ་ཞེས་པ་སྟེ། འབྲེལ་པ་བཞིན་དུ་འགལ་བ་ཡང་། དངོས་པོའི་དོན་ལ་གྲུབ་པ་མེད་ཟེར་དུས། འབྲེལ་པ་དོན་ལ་མ་གྲུབ་པ་བཞིན་དུ་འགལ་བ་ཡང་དོན་ལ་གྲུབ་ཡོད་མ་རེད་ཟེར་བ། དོན་ལ་གྲུབ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། གནོད་བྱ་གྲང་རེག་ལྟ་བུ་ཡོད། གནོད་བྱ་གྲང་རེག་སྐད་ཅིག་གཉིས་པ་ལྟ་བུ་ཡོད་པ་ན་གནོད་བྱེད་ཚ་རེག་སྐད་ཅིག་དང་པོ་དེ་འགགས་ནས་མེད་པ་རེད་ཟེར་བ་རེད། གནོད་བྱེད་ཚ་རེག་སྐད་ཅིག་དང་པོ་སྐྱེས་པ་དེ་རེད། ད་འདི་ལ་སྣ་ཚོགས་ཡོང་གི་འདུག་བ། ད་ལྟ་འདི་སྣ་ཚོགས་འདི་ལ་སྣ་ཚོགས་ཡོང་གི་འདུག་ན། གནོད་བྱ་གྲང་རེག་ལྟ་བུ། གནོད་བྱ་གྲང་རེག་སྐད་ཅིག་གཉིས་པ་ལྟ་བུ་ཡོད་པ་ན་གནོད་བྱེད་ཚ་རེག་འགགས་ནས་མེད་པ་རེད་ཟེར་བ་རེད། ཡང་གནོད་བྱེད་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་སྐྱེས་པ་ན། གནོད་བྱ་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་འགག་ཚར་བ་རེད་ཟེར་བ་རེད། ད་འདི་དངོས་པོའི་གནས་ལུགས་རེད། དུས་མཉམ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ག་ལ་ཨ་ནི་དེ་ག་སོགས་ཀྱི་འགལ་བ་འདྲ་བོ་དེ་བཞག་ཡ་སྐད་ཆ་མེད་པ་རེད་གི། དུས་མཉམ་དུ་ཡོད་པའི་ཚ་རེག་དང་གྲང་རེག་ལྟ་བུ་ལ་ནི་འགལ་བ་ཡང་ཡོད་མ་རེད། འབྲེལ་བ་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཚ་རེག་སྐད་ཅིག་དང་པོ་དེ་ཡིས་གྲང་རེག་སྐད་ཅིག་གཉིས་པའི་རྒྱུན་བཅོམ་པ་རེད། མེད་པར་བཟོ་བ་རེད་ཟེར་རྣམ་རྟོག་གིས་སྡོམ་བརྒྱབ་དགོས་རེད། དེ་འདྲའི་རྣམ་རྟོག་གིས་སྡོམ་བརྒྱབ་བཞག་པ་དེ་ལ་མིང་འགལ་བ་ཟེར་བཏགས་བཞག་པ་རེད་ཟེར་དགོས་རེད། ད་གཉིས་པ། བློ་ངོར་ཚད་མས་གྲུབ་པ་ནི་ཟེར། ད་འགལ་བ་ཟེར་མཁན་དེ་རྣམ་རྟོག་གི་དངོས་ཡུལ་དུ་གྲུབ་པ་རེད་ཟེར་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ཟེར་བ་རེད། སྣང་དང་མི་སྣང་མ་གཏོགས་པ། འགལ་བ་ངེས་བྱེད་གཞན་ཡོད་མིན་ཟེར་འདི་སྡོམ་ཡ་རེད། སྣང་དང་མི་སྣང་མ་གཏོགས་པ། འགལ་བ་ངེས་བྱེད་གཞན་ཡོད་མིན་ཏེ། སྔ་མ། མ་དམིགས་སྔོན་དུ་གྲུབ་པའི་ཕྲུགས་གསུམ་གྱིས། མེ་དང་དུ་བ་གཉིས་པོ་ལ་རྒྱུ་འབྲས་ཀྱི་འབྲེལ་བ་རྣམ་རྟོག་གི་བློ་ངོར་གྲུབ་པ་བཞིན་དུ་ཟེར་བ་རེད། འདིའི་སྐབས་སུ་ཡང་། དང་པོར་དེ་ནས་ཚ་རེག་དང་གྲང་རེག་གཉིས་ཀ་མ་དམིགས། དེ་ནས་ཚ་རེག་སྐད་ཅིག་དང་པོ་དམིགས། དེ་ནས་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེས་པ་དེ་དམིགས་འགྲོ་དུས། དེ་ནས་གནོད་བྱེད་དེས་གནོད་བྱ་ཚ་རེག་དང་འགལ་ཟེར་ནས་རྣམ་རྟོག་གིས་སྡོམ་བཞག་པ་ལ་ཨ་ནི་རྣམ་རྟོག་གིས་སྡོམ་བཞག་པ་ཙམ་རེད་ཟེར་བ་རེད། དེའི་ཐོག་ནས་རྣམ་རྟོག་གི་བློ་ངོར་གྲུབ་པ་རེད། ད་སྣང་དང་མི་སྣང་མ་གཏོགས་པ། འགལ་བ་ངེས་བྱེད་གཞན་ཡོད་མིན་ཏེ། སྡོམ་ཡ་རེད། སྣང་དང་མི་སྣང་མ་གཏོགས་པ། འགལ་བ་ངེས་བྱེད་གཞན་ཡོད་མིན་ཏེ། དེ་ནས་མ་དམིགས་སྔོན་དུ་གྲུབ་པའི་ཕྲུགས་གསུམ་གྱིས། མེ་དང་དུ་བ་ལྟ་བུ་རྒྱུ་འབྲས་ཡིན་པ་རྣམ་རྟོག་གི་བློའི་ངོ་ལ་གྲུབ་ཀྱི་ཡོད་རེད། དཔེ་དེ་བཞིན་དུ། དེ་ནས་དང་པོར་ཚ་རེག་དང་གྲང་རེག་གཉིས་ཀ་མ་དམིགས། དེ་ནས་ཚ་རེག་གནོད་བྱེད་སྐད་ཅིག་དང་པོ་མིག་དེ་ནས་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེས་པ་གཉིས་དམིགས་འགྲོ་དུས་སྐབས་ལ། དེ་ནས་ཚ་རེག་དེ་ཡིས་གྲང་རེག་དེ་ལ་ཚ་རེག་སྐད་ཅིག་དང་པོ་དང་གྲང་རེག་སྐད་ཅིག་གཉིས་པ་དང་ལྷན་ཅིག་མི་གནས་པའི་འགལ་བ་རེད་ཟེར་ནས་རྣམ་རྟོག་གིས་སྡོམ་བཞག་པ་ཙམ་གྱི་ཐོག་ནས་ཨ་ནི་འགལ་བ་དེ་རྣམ་རྟོག་གི་ཡུལ་ལ་གྲུབ་པ་རེད་ཟེར་བ་རེད། འོ་དེ་བཤད། རྩ་བ་བཤད། ད་འགྲེལ་པ། རྒྱུ་འབྲས་ངེས་པར་བྱེད་པ་བཞིན་དུ་སྟེ་མཚམས་གཅིག་ཅེས། ད་རྒྱུ་འབྲས་ངེས་པར་བཞིན་དུ་ཟེར་ན། མ་དམིགས་མངོན་དུ་གྲུབ་པའི་འཕྲོ་གསུམ་གྱིས་མེ་དང་དུ་བ་གཉིས་ཏེ་རྒྱུ་དང་འབྲས་བུའི། མེ་དང་དུ་བ་གཉིས་ལ་རྒྱུ་དང་འབྲས་བུའི་འབྲེལ་བ་ཡོད་པར་རྣམ་རྟོག་གི་བློ་ངོ་ལ་གྲུབ་པ་བཞིན་དུ། དཔེ་འདིར་ཡང་གནོད་བྱེད་གནོད་བྱ་ནུས་མེད། གནོད་བྱ་ནུས་མེད་གྲང་རེག་སྐད་ཅིག་གཉིས་པ་དང་གནོད་བྱེད་སྟོབས་ལྡན་ཚ་རེག་སྐད་ཅིག་དང་པོ་གཉིས་ཀ་མ་དམིགས། དེ་ནས་གནོད་བྱེད་ནུས་ལྡན་ཚ་རེག་སྐད་ཅིག་དང་པོ་དམིགས། དེའི་རྗེས་སུ་གནོད་བྱ་ནུས་མེད་གྲང་རེག་སྐད་ཅིག་གཉིས་པ་དམིགས་འགྲོ་དུས། ཨ་ནི་རྣམ་རྟོག་གིས་སྡོམ་བརྒྱབ་ནས་གནོད་བྱེད་ཚ་རེག་སྐད་ཅིག་དང་པོས་གནོད་བྱ་གྲང་རེག་སྐད་ཅིག་གཉིས་པ་དང་ལྷན་ཅིག་མི་གནས་པའི་འགལ་བ་རེད་འདུག་ཟེར་ན། རྣམ་རྟོག་གིས་སྡོམ་བཞག་པ་བརྒྱབ་པའི་སྒོ་ནས་རྣམ་རྟོག་གི་བློ་ངོ་ལ་འགལ་བ་སྒྲུབ་པར་ངེས་སོ་ཟེར། རྣམ་རྟོག་བློ་འགལ་བ་སྒྲུབ་པ་རེད་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་ལ། གསུམ་པ་རྩོད་པ་སྤང་བ་བཤད་པ་ལ། དེ་ནི་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པ་ལས། དང་པོ་རྩོད་པ་འགོད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པ་ལས། དང་པོ་རྩ་བ་ནི། གྲང་རེག་འགོག་ལ་མེ་ཙམ་ནི། མ་ངེས་སྟོབས་ལྡན་མི་འཁྲུལ་བློ་སྟེ། ད་གྲང་རེག་གཞི་དེར་གྲང་རེག་འགོག་པ་ལ་མེ་ཙམ་རྟགས་སུ་བཀོད་ན་ནི་ཁྱབ་པ་མ་ངེས་པ་རེད་ཤག་ཟེར། ཁོས་ད་འདིར་ཁ་ཅིག་འདི་ཟེར་གྱི་འདུག་གྲང་རེག་ད་གྲང་རེག་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། གཞི་དེར་གྲང་རེག་བཀག་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། གྲང་རེག་འགོག་པ་ལ། གཞི་དེར་གྲང་རེག་བཀག་པ་ལ་མེ་ཙམ་ཡོད་པའི་ཕྱིར་རྟགས་བཀོད་ན་ནི་ཁྱབ་པ་མ་ངེས་པ་རེད་ཟེར། གཞི་དེར་གྲང་རེག་མེད་པའི་སྒྲུབ་བྱེད་ལ། དེ་ཚ་རེག་མེ་ཙམ་ཡོད་པའི་ཕྱིར་རྟགས་བཀོད་ན་ནི་ཁྱབ་པ་མ་ངེས་པ་རེད་འདུག་ཟེར་བ་རེད། ཨ་ནི་ཤར་གྱི་གཞིར་ཆོས་ཅན་གྲང་རེག་མེད་དེ། ཨ་ནི་ཚ་རེག་ཡོད་པའི་ཕྱིར་བཀོད་ན་ནི་ཁྱབ་པ་མ་ངེས་པ་ཆགས་འགྲོ་གི་འདུག་ཟེར་བ་རེད། སྟོབས་ལྡན་མི་འགྲུབ་བློ་ཟེར་ན། ཨ་ནི་གཞི་དེར་ཆོས་ཅན་དེ་ནི་གྲང་རེག་མེད་དེ་ཚ་རེག་སྟོབས་ལྡན་ཡོད་པའི་ཕྱིར་ཟེར་ན། དེ་ནི་ཕྱོགས་ཆོས་འགྲུབ་ཀྱི་མ་རེད་ཟེར་བ་རེད། ཕྱོགས་ཆོས་འགྲུབ་ཀྱི་མི་འདུག་ཟེར་བ་རེད། ཕྱོགས་ཆོས་འདི་ལ་ཕྱོགས་ཆོས་འགྲུབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་གང་ལྟར་ཡང་ད་ཚ་རེག་རྟགས་ལ་བརྟེན་ནས་གྲང་རེག་འགོག་པ་དེ་ཁག་པོ་འདུག་ཟེར་བ་རེད། ཁོ་གིས། གྲང་རེག་འགོག་ལ་དཔེར་ན་གྲང་རེག་འགོག་ལ་ཟེར་ན་ཤར་གྱི་གཞི་དེར་ཆོས་ཅན་གྲང་རེག་མེད་དེ། ཚ་རེག་ཡོད་པའི་ཕྱིར་ཟེར་ན་རྟགས་སུ་བཀོད་ན་ཁྱབ་པ་མ་ངེས་པ་རེད། ག་རེ་ཟེར་ན། ཚ་རེག་ཡོད་ན་གྲང་རེག་མེད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྟོབས་ལྡན་མི་འགྲུབ་ཟེར་ན། དེ་ནི་ག་སོ་རེད། གཞི་དེར་ད་གཞི་དེར་གྲང་རེག་མེད་པའི་སྒྲུབ་བྱེད་ལ་ཚ་རེག་སྟོབས་ལྡན་ཡོད་པའི་ཕྱིར་ཟེར་ནས་རྟགས་སུ་བཀོད་པ་ཡིན་ན། དེ་ནི་ཚ་རེག་སྟོབས་ལྡན་ཡིན་པའི། གཞི་དེར་ཚ་རེག་སྟོབས་ལྡན་ཡིན་པའི་ཕྱོགས་ཆོས་དེ་སྒྲུབ་ཁག་པོ་ཡོད་རེད་ཟེར་བ་རེད། ཅེས་རྩ་བ་བཤད། ད་འགྲེལ་པ་བཤད་པ་ནི། ཁ་ཅིག་གྲང་རེག་འགོག་པ་ལ་མེ་ཙམ་བཀོད་ན་གྲང་རེག་མེད་པ་མི་ངེས་ལ་སྟེ། གཞི་དེར་ཆོས་ཅན། གྲང་རེག་མེད་དེ། ཚ་རེག་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན་ཁྱབ་པ་མ་ངེས་པ་རེད་ཟེར་བ་རེད། དེ་ཁྱབ་པ་འགྲུབ་ཀྱི་མ་རེད། ཚ་གྲང་གཉིས་མཉམ་དུ་ཡོད་པའི་སྐབས་དུས་ཚོད་མང་པོ་ཡོད་རེད། དུས་མཉམ་དུ་ཡོད་པའི་གཞི་གཅིག་ག་ཚོད་དུས་མཉམ་དུ་ཡོད་པའི་ཚ་རེག་གྲང་རེག་འཕྲད་རྒྱུ་ཡོད་རེད་བ། སྐད་ཅིག་དང་པོ་དང་ཚ་རེག་འཕྲད། ཚ་གྲང་འཕྲད་པ་ཡིན་དུས་ཁྱབ་པ་ངེས། བྱས་ཙང་། ཁ་ཅིག་གྲང་རེག་འགོག་པ་ལ་མེ་ཙམ་བཀོད་ན་ཁྱབ་པ་མེད་ལ། གྲང་རེག་མེད་པ་མི་ངེས་ལ་སྟེ། གཞི་དེར་ཆོས་ཅན། གྲང་རེག་མེད་དེ། ཚ་རེག་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན་དེ་ཁྱབ་པ་ངེས་ཀྱི་མ་རེད་ཟེར། ཚ་རེག་ཡོད་ན་གྲང་རེག་མེད་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་ཚ་རེག་དང་གྲང་རེག་སྐད་ཅིག་དང་པོ་ལ་འཕྲད་ཀྱི་ཡོད་རེད། དེ་ཁྱབ་པ་མི་འདུག་ཟེར་བ་རེད། ད་མེ་སྟོབས་ལྡན་རྟགས་སུ་བཀོད་ན་ཟེར་དུས། ཨ་ནི་གཞི་དེར་ཆོས་ཅན་གྲང་རེག་མེད་དེ་མེ་སྟོབས་ལྡན་ནི་ཚ་རེག་སྟོབས་ལྡན་ཡོད་པའི་ཕྱིར་རྟགས་སུ་བཀོད་པ་ཡིན་ན་ཟེར་བ་རེད། ཨ་ནི་མེ་འགྲོ་རྒྱུའི་གྲང་རེག་དེ། ནམ་རྒྱུན་གཞི་དེར་གྲང་རེག་ཡོད་ན་ཚང་མ་གིས་མཐོང་བ་ཡིན་པ་ཅིག་ལ། ད་ལྟ་མཐོང་ཡ་མེད་པ་འདྲ་བོ་ཡིན་པ་ཡིན་ན་ནི་སྣང་རུང་ཚད་མས་མ་དམིགས་ཀྱི་རྟགས་ཀྱིས་ཁེགས་ཀྱི་རེད་མ་གཏོགས་མེ་ཙམ་ཟེར་ན་རྟགས་སུ་བཀོད་ཡོད་མ་རེད། མེ་སྟོབས་ལྡན་ཟེར་རྟགས་བཀོད་དགོས་ཀྱི་མ་རེད་ཟེར་བ་རེད། ད་འདིར་ཁོ་གིས་མེ་སྟོབས་ལྡན་རྟགས་སུ་བཀོད་ན་ཟེར་དེ་འདིར་ཡོད། ད་འདིར་ མེ་སྟོབས་ལྡན་རྟགས་སུ་བཀོད་ན་ཟེར་ན་གཞི་དེར་ཆོས་ཅན་གྲང་རེག་མེད་དེ། ཚ་རེག་སྟོབས་ལྡན་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན་ཕྱོགས་ཆོས་འགྲུབ་ཀྱི་མ་རེད་ཟེར་བ་རེད། ཕྱོགས་ཆོས་མི་འགྲུབ་པའི་རྒྱུ་མཚན་དེ་རིམ་པ་བཞིན་བཤད་པ་རེད། དེའི་ཚེ་གྲང་རེག་སྣང་དུ་རུང་ན་ཟེར་ན། ད། དེ་འདྲའི་རྟགས་བཀོད་པ་དུས་དེའི་ཚེ་ནམ་རྒྱུན་གཞི་དེར་གྲང་རེག་ཡོད་པ་མི་ཚང་མས་མཐོང་ཆོག་ཆོག་ཡིན་པ་ལ་ད་ལྟ་མཐོང་ཡ་མེད་པ་འདྲ་པོ་ཡིན་པ་ཡིན་ན་ནི། དེ་ནི་མེ་སྟོབས་ལྡན་རྟགས་སུ་བཀོད་དགོས་ཀྱི་ཡོད་མ་རེད། སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཞེས་རྟགས་སུ་བཀོད་ན་ད་ག་རང་འགྲིག་གི་རེད་ཟེར་བ་རེད། སྣང་རུང་མིན་ན་ད་སྣང་དུ་མི་རུང་ན། སྣང་དུ་མི་རུང་ན་སྣང་དུ་མི་རུང་དེ་བས་སྟོབས་ཆེ་བའི་ཕྱོགས་ཆོས་མི་འགྲུབ་པ་སྟེ། ཡང་ད་ལྟ་དེ་ནས་ག་སོ་རེད། གཞི་དེར་ཆོས་ཅན་ནི་མེ་མེད་གྲང་རེག་མེད་དེ་མེ་སྟོབས་ལྡན་ཡོད་པའི་ཕྱིར་ཞེས་རྟགས་བཀོད་ས་དེར། ནམ་རྒྱུན་ནས་གྲང་རེག་ཡོད་པ་རྩ་བ་རང་ནས་སུ་གང་གིས་མཐོང་ཡ་ཅིག་སུ་གང་གིས་མཐོང་ཡ་ཅིག་མེད་པ་ཡིན་ན་ནི། ཨ་ནི། དེ་ནི་མེ་ལས་སྟོབས་ཆེ་བའི་གྲང་རེག་ཀྱང་ཡོད་སྲིད་པ་རེད། མཐོང་ཡ་མེད་པ་རེད་མ་གཏོགས་ནམ་རྒྱུན་ནས་མཐོང་ཡ་མེད་པ་རེད་མ་གཏོགས་གཞི་དེར་མེ་ལས་སྟོབས་ཆེ་བའི་གྲང་རེག་ཅིག་ཡོད་སྲིད་པ་རེད། བྱས་ཙང་དེ་ཡིན་དུས་གང་ལ་ཨ་ནི། ད། གཞི་དེར་གྲང་རེག་ལས་མེ་སྟོབས་ཆེ་བའི་ཕྱོགས་ཆོས་དེ་སྒྲུབ་ཐུབ་ཀྱི་མ་རེད་ཞེས་ཟེར་བཅུག་ན་ཟེར་གྱི་རེད། འོ་འདི་བཤད་སོང་བ་རེད་ད། དོན་དག་འདི་རེད། དོན་དག་ལ་ཁ་ཤས་ཀྱིས་ད་ཁ་ཤས་འདིར་གཞི་དེར་ཆོས་ཅན་གྲང་རེག་མེད་དེ། ཚ་རེག་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན་ཁྱབ་པ་འགྲུབ་ཀྱི་མི་འདུག་ཟེར་བ་རེད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། ག་འདྲ་བྱེད་དགོས་རེད། དེ་རེད། དེ་འགྲིག་ས་མ་རེད་ཟེར་བ་རེད། ཡང་ཁ་ཤས་ཀྱིས་འདི་འདྲ་བྱེད་ཀྱི་འདུག་ཟེར་བ་རེད། གཞི་དེར་ཆོས་ཅན་ནི་གྲང་རེག་མེད་དེ། ཚ་རེག་སྟོབས་ལྡན་ཡོད་པའི་ཕྱིར་རྟགས་སུ་བཀོད་ཀྱི་འདུག་སྟེ། དེ་ཡང་འགྲིག་ས་ཕྱོགས་ཆོས་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། མི་འདོད་པའི་རྒྱུ་མཚན་རིམ་པ་བཞིན་ནས་བཤད་པ་རེད། ག་རེ་ཟེར་ན། ད་ཚ་རེག་སྟོབས་ལྡན་ཡོད། ཚ་རེག་སྟོབས་ཆེན་ཡོད་པའི་ཕྱིར་ཞེས་པའི་རྟགས་བཀོད་སའི་གཞི་དེ་ལ་ནམ་རྒྱུན་ནས་གྲང་རེག་ཡོད་ལ། ཡོད་པ་ནང་བཞིན་ཚང་མ་གིས་མཐོང་ཆོག་ཆོག་མཐོང་གི་ཡོད་པ་ལ་ད་རེས་སྐབས་རྟགས་བཀོད་པའི་སྐབས་ཐོག་དེར་མ་མཐོང་ན། མེ་སྟོབས་ལྡན་ཟེར་བཀོད་དགོས་མ་རེད། སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཟེར་བཀོད་ན་འགྲིག་གི་རེད་ཟེར་བ་རེད། ད་མེ་སྟོབས་ལྡན་ཡོད་པའི་ཕྱིར་ཞེས་རྟགས་བཀོད་ས་དེར་ནམ་རྒྱུན་ནས་མི་ཚང་མ་གིས་མེ་ཡོད་པ་མཐོང་ཆོག་ཆོག་མ་ཡིན་པ་ཡིན་པ་ཡིན་ན་ནི། དེ་ནི་མི་སྣང་བ་མ་དམིགས་པའི་མེ་དེ་འདྲ་སྣང་རུང་ག་ཚོད་དེ་བསྐལ་དོན་གྱི་མེ་དེ་འདྲ་ཡོད་སྲིད་པ་རེད་དེ། བསྐལ་དོན་དེ་རེད། མེ་སྟོབས་ལྡན་ཡོད་པའི་ཕྱིར་རྟགས་བཀོད་ས་དེ་ལ་ད་ཡང་བསྐྱར་ཞུ་ན་དེ། དེ་རེད་བ་ད། ག་སོ་རེད། ཁ་ཅིག་གྲང་རེག་འགོག་པ་ལ་མེ་ཙམ་དགོས་ན་གྲང་རེག་མེད་པ་མི་ངེས་ལ་སྟེ། ཡང་ཁ་ཅིག་ནི་རེད་ལབ་འདུག་ཟེར་བ་རེད། ད་འདི་ང་རང་ཚོ་རང་ལུགས་མ་རེད། ཁ་ཅིག་གི་འདོད་པ་ལ་ཁ་ཅིག་གིས་གཞི་དེར་ཆོས་ཅན་གྲང་རེག་མེད་དེ། ཚ་རེག་ཡོད་པའི་ཕྱིར་ཟེར་ནས་རྟགས་བཀོད་ཀྱི་འདུག་ཟེར་བ། འདི་རྟགས་བཀོད་ན་ཁྱབ་པ་མ་ངེས་པའི་རྟགས་རེད་ཤག་ཟེར་བ་རེད། ཡང་ཁ་ཤས་ཀྱིས་གཞི་དེར་ཆོས་ཅན་གྲང་རེག་མེད་དེ་མེ་སྟོབས་ལྡན་ཡིན་པའི་ཕྱིར་ཟེར་རྟགས་སུ་བཀོད་ཀྱི་འདུག་སྟེ། དེའང་ཕྱོགས་ཆོས་སྒྲུབ་ཁག་པོ་འདུག་ཟེར་བ། སྒྲུབ་ཁག་པོ་འདུག་དེ་འདྲ་ག་འདྲ་རེད་ཟེར་ན། དེའི་ཚེ་གྲང་རེག་སྣང་དུ་རུང་ན་སྣང་རུང་མ་དམིགས་པས་ཁེགས་ཤིང་སྟེ། ཨ་ནི་ད་ལྟ་མེ་སྟོབས་ལྡན་ཡིན་པའི་ཕྱིར་ཞེས་རྟགས་བཀོད་ས་དེར་ནམ་རྒྱུན་ནས་གྲང་རེག་ཡོད་པ་ལ། ཨ་ནི་མི་ཚང་མ་གིས་གྲང་རེག་མཐོང་གི་ཡོད་པ་ཅིག་ཡིན་ན་ནི། ཡིན་པ་ལ་ད་ལྟ་མ་མཐོང་ན་སྣང་རུང་མ་དམིགས་པས་ཁེགས། དེ་ནི་གཞི་དེར་ཆོས་ཅན་མེ་མེད་གྲང་རེག་མེད་དེ། དེ་ནི་གྲང་རེག་ཚད་མས་མ་དམིགས་པའི་ཕྱིར་ཞེས་རྟགས་བཀོད་ན་འགྲིག་གི་རེད་མ་གཏོགས་མེ་སྟོབས་ལྡན་དགོས་ཀྱི་མ་རེད་ཟེར་བ་རེད། སྣང་དུ་མི་རུང་ན་དེ་བས་སྟོབས་ཆེ་བའི་ཕྱོགས་ཆོས་མི་འགྲུབ་བོ་སྟེ། ཨ་ནི་ད་ལྟ་མེ་སྟོབས་ལྡན་ཡིན་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་གཞི་དེ་ལ་ནམ་རྒྱུན་ནས་ཨ་ནི་དེ་གྲང་རེག་ཡོད་པ་སུ་གང་གིས་མཐོང་གི་མེད་པ་ཡིན་ན་ཟེར་བ་རེད། ཨ་ནི་གཞི་དེར་མེ་ལས་ལྷག་པའི་གྲང་རེག་སྟོབས་ཆེ་བ་ཡོད་སྲིད་པ་ཡིན་དུས་སྐབས་ལ། དེ་ནི་གྲང་རེག་ལས་སྟོབས་ཆེ་བའི་མེ་གཅིག་ཡོད་པའི་ཕྱོགས་ཆོས་སྒྲུབ་ཐུབ་ཀྱི་མི་འདུག་ཞེས་ཟེར་བཅུག་ན་ཟེར་བ་རེད། ཨ་ནི་དེའི་ལན་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་པོ་ལ་དང་པོ་རྩ་བ། ཁ་ཅིག་སྟོབས་ལྡན་དགོས་ཀྱི་ཟེར། རང་གི་ངོ་བོ་མེ་ཙམ་ཡིན་ཟེར་ན། ཁ་ཅིག་མེ། ཡང་མཁས་པ་ཁ་ཤས་ཀྱིས་འགྲིག་གི་རེད། གཞི་དེར་ཆོས་ཅན་གྲང་རེག་མེད་དེ་མེ་སྟོབས་ལྡན་ཡོད་པའི་ཕྱིར་རྟགས་བཀོད་ན་འགྲིག་གི་རེད་ཟེར་མཁན་ཅིག་ཡང་འདུག་ཟེར་བ་རེད། ཡིན་ན་རང་ལུགས་ལ་རང་གི་ངོ་བོ་མེ་ཙམ་ཡིན་ཟེར་ན། ནམ་རྒྱུན་ནས་ཨ་ནི། ནམ་རྒྱུན་ནས་གཞི་དེར་མེ་མཐོང་བསྡད་པའི་རྒྱུ་མཚན་དེའི་ཐོག་ནས་དེའི་འགལ་ཟླ་དེ་ནི་གྲང་རེག་སྐད་ཅིག་གསུམ་པ་མེད་པར་སྒྲུབ་པ་ལ་མེ་ཙམ་རྟགས་སུ་བཀོད་ན་འགྲིག་གི་རེད་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་པ། ཁ་ཅིག་སྟོབས་ལྡན་དགོས་ལ། དགག་བྱ་གྲང་རེག་མེད་པས་སྟོབས་ཆེ་བའམ་མཉམ་པ་ནི་སྣང་རུང་མི་དམིགས་པས་ཁེགས་ཤིང་། འོན་ཀྱང་དེ་བས་སྟོབས་ཆུང་བའི་གྲང་རེག་ཡོད་ཀྱང་སྣང་དུ་མི་རུང་བས་དེ་འགོག་པ་ལ་རྟགས་སྦྱོར་རོ་ཞེས་ཟེར་རོ་ཟེར་བ་རེད། ད་འདི་སྐབས་ལ། ཁ་ཅིག་རང་འཇགས་བཞག་སྟོབས་ལྡན་དགོས་ལ་ཟེར་འོག་ལ་འགྲེལ་བ་བརྒྱབ་ན་འགྲིག་རེད། སྟོབས་ལྡན་དེ་ཁ་ཅིག་དེ་བས་སྟོབས་ཆུང་བའི་གྲང་རེག་ཡོད་ཀྱང་སྣང་དུ་མི་རུང་བས་དེ་འགོག་པ་ལ། ཨ་ནི། སྟོབས་ལྡན་རྟགས་སུ་སྦྱོར་རོ་ཟེར་འགྲེལ་བ་བརྒྱབ་པ་ད་འདི་ལ། བྱས་ཙང་དེ་ཁ་ཅིག་ད་ལྟ་དེ་ཁ་ཅིག་དེ་ནས་ཁ་ཅིག་འདི་འདྲ་ལབ་འདུག་ཟེར་རུང་དགག་བྱ་གྲང་རེག་མེད་པའི་སྟོབས་ཆེ་བ། དགག་བྱ་གྲང་རེག་མེད་པའི་སྟོབས་ཆེན་པོ་མཉམ་པ་ནི་སྣང་རུང་མ་དམིགས་པས་ཁེགས་ཤིང་། ཁེགས་ཤིང་སྟེ། དེ་ནས་ག་སོ་རེད། མེ་ལས་སྟོབས་ཆེ་བའི་གྲང་རེག་གམ། མེ་དང་སྟོབས་མཉམ་པའི་གྲང་རེག་ཡོད་པ་ཡིན་ན། དེ་ནས། གྲང་རེག་དེ་ཚོ་ནི་སྣང་རུང་ཚད་མས་མ་དམིགས་པའི་རྟགས་ཀྱིས་ཁེགས་འགྲོ་གི་རེད་ཟེར་གི་རེད། ད་དེ་དགག་བྱ་གྲང་རེག་མེད་པའི་སྟོབས། དགག་བྱ་གྲང་རེག་མེད་པའི་སྟོབས་ཆེ་བའམ། སྟོབས་ཆེ་བའམ་མཉམ་པ་ནི་སྣང་རུང་མི་དམིགས་པས་ཁེགས་ཤིང་སྟེ། ཨ་ནི་གཞི་དེར་མེ་ལས་སྟོབས་ཆེ་བའི་གྲང་རེག་གམ། མེ་དང་སྟོབས་མཉམ་པའི་གྲང་རེག་དེ་ཚོ་སྣང་རུང་མ་དམིགས་པའི་ཚད་མའི་རྟགས་ཀྱིས་སྣང་རུང་མ་དམིགས་པའི་ཚད་མའི་རྟགས་ཀྱིས་ཁེགས་འགྲོ་གི་རེད་ཟེར་བ་རེད། དེ་ནི་འོན་ཀྱང་དེ་བས་སྟོབས་ཆུང་བའི་གྲང་རེག་ཡོད་ཀྱང་སྣང་དུ་མི་རུང་བས་དེ་འགོག་པ་ལ། སྟོབས་ལྡན་རྟགས་སུ་སྦྱོར་རོ་ཞེས་ཟེར་རོ་སྟེ། དེ་ནི་མེ་ལས་སྟོབས་ཆུང་བའི་གྲང་རེག་སྣང་རུང་མ་ཡིན་པ་སྣང་རུང་མ་ཡིན་པ་དེ་ཚོ། དེ་ནི་མེ་ཚད་མས་ངེས་པའི་ཤར་གཞིར་ཆོས་ཅན། གྲང་རེག་མེད་དེ། མེ་ཚད་མའི་སྟོབས་ཀྱིས་ངེས་པའི་ཕྱིར་ཞེས་པའི་རྟགས་ཀྱིས་དེ་ནི་འགོག་ཐུབ་ཀྱི་རེད་ཞེས་ཟེར་རོ་ཟེར་བ་རེད། ད་འདི་བྱས་ན། ཨ་ནི། ད་འདི་འདྲ་བྱས་ནས། ཁ་སོ་རེད། དགག་བྱ་གྲང་རེག་མེད་པའི་སྟོབས་ཆེ་བའམ་མཉམ་པ་ནི་སྣང་རུང་མི་དམིགས་པས་ཁེགས་ཤིང་སྟེ། ཨ་ནི་གཞི་དེར་མེ་ལས་སྟོབས་ཆེ་བའི་གྲང་རེག་གམ། མེ་དང་སྟོབས་མཉམ་པའི་གྲང་རེག་དེ་ཚོ་འགོག་པ་ལ། དེ་ནི་སྣང་རུང་ཚད་མས་མ་དམིགས་པའི་རྟགས་ཀྱིས་བཀག་ན་ཡང་འགྲིག་གི་རེད་ཟེར་བ་རེད། ཨ་ནི་དེ་བས་སྟོབས་ཆུང་བའི་གྲང་རེག་ཡོད་ཀྱང་སྣང་དུ་མི་རུང་བ་འགོག་པ་ལ། ཨ་ནི་སྟོབས་ལྡན་རྟགས་སྦྱོར་རོ་སྟེ། དེ་ནས་དེ་རེད་ག་སོ་རེད། དེ་རེད། མེ་ལས་སྟོབས་ཆུང་བའི་གྲང་རེག་ཡོད་པ་ལ་སྣང་རུང་མ་ཡིན་སྣང་རུང་མ་ཡིན་པ་དེ་ཚོ་འགོག་པ་ལ། དེ་ནས་མེ་སྟོབས་ལྡན། མེ་སྟོབས་ལྡན་ཡོད་པའི་ཕྱིར་རྟགས་སུ་བཀོད་བྱས་ན་ཨ་ནི་གྲང་རེག་བཀག་ཐུབ་ཀྱི་རེད་ཞེས་ཟེར་རོ་ཟེར་བ་རེད། ད་འདི་མི་འཐད། འདི་ཚོ་དེ་འདི་ད་འདི་ཁ་ཅིག་སྟོབས་ལྡན་དགོས་ཞེས་ཟེར་ཟེར་འདི་ལ་ལན། ད་འདི་ཁ་ཅིག་སྟོབས་ལྡན་དགོས་ཞེས་ཟེར་ཟེར་བ་དེ་མི་འཐད་དེ་ཟེར། ག་རེ་ཟེར་ན། གྲང་རེག་སྟོབས་ཆེན་ཡིན་ན་ད་ཚ་རེག་དང་གྲང་རེག་གཉིས་འཕྲད། དེ་ནས་གྲང་རེག་དེ་སྟོབས་ཆེན་ཡིན་ན་ཚ་རེག་སྐད་ཅིག་གསུམ་པའི་རྒྱུན་མེད་པ་རེད་ཟེར་བ་རེད། དེ་རེད། ཚ་རེག་གྲང་རེག་སྟོབས་ཆེན་ཡིན་ན་ཚ་རེག་མེད་ལ་ཟེར་ན། ཚ་རེག་དང་གྲང་རེག་གཉིས་འཕྲད། དེ་དུས་གང་ལ་གྲང་རེག་སྟོབས་ཆེན་ཞིག་ཡིན་ན་ནི་ཨ་ནི་ཚ་རེག་སྐད་ཅིག་གསུམ་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ཚ་རེག་དང་གྲང་རེག་གཉིས་འཕྲད། ཚ་རེག་དང་གྲང་རེག་གཉིས་ཀ་སྟོབས་མཉམ་པ་ཞིག་ཡིན་པ་ཡིན་ན་ནི། ཚ་རེག་དང་གྲང་རེག་གཉིས་ཀ་གི་སྐད་ཅིག་གསུམ་པ་དེ་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་རེད། ག་རེ་ཟེར་ན། དེ་ནི་གཉིས་ཀ་ལྷན་ཅིག་མི་གནས་པའི་འགལ་བ་རེད་དེ་རེད་ཟེར་བ་རེད། ད་དེ་ཡི་དེ་རེད། ཨོ་དེ་འདྲ་ཡིན་དུས་གང་ལ་སྟོབས་ལྡན་རྟགས་སུ་བཀོད་དགོས་ཀྱི་མ་རེད་ཟེར་བ་རེད། ད་དེ་རེད། དེས་ན། མེ་སྣང་བ་ཉིད་ཟེར་ན་ནམ་རྒྱུན་ནས་གཞི་དེར་མེ་སྣང་བ་ཉིད་ཀྱི་རྒྱུ་མཚན་གྱི་ཐོག་ནས། དེ་ནི་དེའི་འགལ་ཟླ་གྲང་རེག་ཟེར། མེའི་ཁ་གཏད་གྲང་རེག་སྐད་ཅིག་གསུམ་པོ་དེ་མེད་པར་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་རེད། མེ་སྣང་བ་ཉིད་ཀྱིས་དེའི་འགལ་ཟླ་གྲང་རེག་མེད་པར་སྒྲུབ་པས་ཟེར་ན། ནམ་རྒྱུན་ནས་གཞི་དེར་མེ་ཡོད་པ་ཚད་མས་སྣང་བསྡད་པའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་མེ་དེའི་འགལ་ཟླ་གྲང་རེག་སྐད་ཅིག་གསུམ་པ་མེད་པར་སྒྲུབ་ཐུབ་པ་ཡིན་དུས། ཨ་ནི་གཞི་དེར་ཆོས་ཅན། གྲང་རེག་མེད་དེ། མེ་ཡོད་པའི་ཕྱིར་ཞེས་མེ་ཙམ་རྟགས་སུ་བཀོད་པ་ཡིན་ན་གཞི་དེར་གྲང་རེག་སྐད་ཅིག་གསུམ་པ་མེད་པར་སྒྲུབ་ཀྱི་རེད་ཟེར་བ་རེད། ད་ཡང་ཁོས་རེད། འོ་ན་གྲང་རེག་དང་ཚ་རེག་འཕྲད་དུས་ཀྱི་སྐད་ཅིག་ཙམ་ལྷན་ཅིག་གནས་པས་དེ་འགོག་པ་འགལ་ལོ་ཟེར་དུས་ཁོས་འདི་རེད། དེ་རེད། ཚ་རེག་དང་གྲང་རེག་འཕྲད་དུས་ཀྱི་སྐད་ཅིག་ཙམ་གནས་པས་ཟེར་ན། སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་གྲང་རེག་འཕྲད་ཀྱི་འདུག་ཟེར་བ་རེད། ཁྱེད་རང་། གྲང་རེག་དང་ཚ་རེག་འཕྲད་དུས་ཀྱི་སྐད་ཅིག་ཙམ་ལྷན་ཅིག་གནས་པས་ཏེ། ཁྱེད་རང་གི་སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་གྲང་རེག་དུས་མཉམ་དུ་ལྷན་ཅིག་དངོས་སུ་འཕྲད་ཟེར་ལབ་པ་ཡིན་དུས། ཨ་ནི་དེ་འགོག་པ་འཁྲུལ་ལོ་ཟེར་ན། ཨ་ནི་ཚ་རེག་གིས་གྲང་རེག་འགོག་བཅོམ་ཟེར་བ་དེ་ ཁྱབ་དེ་ནི་འགྲིག་ས་མ་རེད་ཞེས་ཟེར་བྱུང་ན་ཟེར་རེད། ཁོས་འདི་རེད་དོགས་པ་ཅི་རེད། འོ་ན་གྲང་རེག་དང་ཚ་རེག་གཉིས། གྲང་རེག་དང་ཚ་རེག་འཕྲད་དུས་ཀྱི་སྐད་ཅིག་ཙམ་གནས་པས་ཏེ། སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་གྲང་རེག་གཉིས་འཕྲད་ཟེར་ན་ཁྱེད་རང་ལབ་ཡིན་པ་ཟེར། ལབ་ན་དེ་འགོག་པ་འཁྲུལ་ལོ་ཟེར། དེ་ནི་ཚ་རེག་གིས་གྲང་རེག་དེ་ནི་མེད་པར་བཟོ་ཐུབ་ས་མ་རེད་ཞེས་ཟེར་བྱུང་ན་ཟེར་གོ་རེད། དེ་ལ་ལན་དེ་རེད། སྐད་ཅིག་མི་འགོག་ཟེར་ན། ཚ་རེག་དང་གྲང་རེག་སྐད་ཅིག་མི་འགོག་ཟེར་དུས་མི་འགོག་ཟེར་ན་ཚ་རེག་དང་གྲང་རེག་སྐད་ཅིག་དང་པོའི་སྐབས་སུ་འཕྲད་པ་རེད། དེ་དུས་ཚ་རེག་གིས་གྲང་རེག་སྐད་ཅིག་དང་པོ་དེ་བཀག་ཡོད་མ་རེད་ཟེར། རྒྱུན་འགྲོགས་པ་འགོག་གོ་ཟེར་ན་ཡིན་ན་ཡང་ཚ་རེག་དང་གྲང་རེག་གི་སྐད་ཅིག་དང་པོ་ལ་འཕྲད། གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེ། ཨ་ནི་སྐད་ཅིག་གསུམ་པ་དེ་མེད་པར་བཟོས་ཤེས་པ་ཙམ་ལ་ལྷན་ཅིག་མི་གནས་པའི་འགལ་བ་བཤད་པ་རེད། དེ་གོང་དུ་བཤད་ཟིན་པ་ཡིན་ཟེར་བ་རེད། སྐད་ཅིག་མི་འགོག་ཟེར་ན་ད་སྐད་ཅིག་མི་འགོག་གི་སྟེ། ཚ་རེག་དང་གྲང་རེག་གི་སྐད་ཅིག་དང་པོ་ལ་འཕྲད། ཨ་ནི་འཕྲད་པའི་སྐབས་སུ་སྐད་ཅིག་དང་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་དང་པོ་བཀག་གི་མ་རེད་ཟེར། རྒྱུན་འགྲོགས་པ་འགོག་གོ། ཡིན་ན་ཡང་ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པའི་རྒྱུན་བཀག་གི་རེད་ཟེར་བ་རེད། འདི་སྐོར་གོང་དུ་བཤད་ཟིན་པ་ཡིན་ཟེར་བ་རེད། ད་གསུམ་གཉིས་པ་ལྷན་ཅིག་ཕན་ཚུན་སྤངས་པའི་འགལ་བ་བཤད་པ་ལ། འགལ་བ་བཤད་པ་ལ། གཞན་ལུགས་དགག་པ་དང་རང་ལུགས་བཤད་པ་གཉིས་ཡོད་པ་ནང་ནས་དང་པོ་གཞན་ལུགས་དགག་རེད། གཞན་ལུགས་དགག་པ་ལ་ཕྱོགས་སྔ་མ་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་ཕྱོགས་སྔ་མ་བརྗོད་པ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ་བྱས་ན་ཟེར་བ་རེད། ཆོས་གང་གཞན་ཆོས་གང་ཆོས་གཞན་གྱིས་དབེན་པ་ཕན་ཚུན་སྤངས་འགལ་ཡིན་ཞེས་ཟེར་ཟེར་ན་རྩ་བ་རེད། ཆོས་གང་ཞིག་ད་དེ་གོང་དུ་ལྷན་ཅིག་མི་གནས་པའི་འགལ་བ་ལ་མཚན་ཉིད་འདི་འདྲ་རང་བཤད་སོང་། ཁོ་ཚོ་ད་གཅིག་དེ་བཤད་པ་འདི་རང་བཤད་པ་རེད། ཆོས་གང་ཞིག་ཆོས་གཞན་གྱིས་དབེན་པ། ད་ཆོས་གང་ཞིག་ཆོས་གཞན་མེད་པ་ཟེར། ཆོས་གང་ཞིག་ལ་ཆོས་གཞན་མེད་པ་དེ་ཕན་ཚུན་སྤངས་འགལ་གྱི་མཚན་ཉིད་ཟེར་གྱི་འདུག་ཟེར། དཔེར་ན། དེ་ནི་དཔེར་ན་མེ་ལྟ་བུའི་ཆོས་གང་ཞིག་ཡང་ན་ཚ་རེག་ལྟ་བུའི་ཆོས་གང་ཞིག་གྲང་རེག་ལྟ་བུའི་ཆོས་གཞན་མེད་པ་ཟེར། ད་ན་ད་ག་སུ་རེད། དེ་ནི་དངོས་པོ་ལྟ་བུའི་ཆོས་གང་ཞིག་ཆོས་གཞན་དངོས་མེད་མེད་པ་དེ་ཕན་ཚུན་སྤངས་འགལ་ཟེར་གྱི་འདུག་ཟེར་བ་རེད། ཆོས་གང་ཞིག་ཟེར་ད་དངོས་པོ་ལྟ་བུའི་ཆོས་གང་ཞིག་ལ་ཆོས་གཞན་དབེན་པ་ཟེར། དངོས་མེད་ལྟ་བུའི་ཆོས་གཞན་མེད་པ་དེ་ཕན་ཚུན་སྤངས་པའི་འགལ་བ་ཡིན་ཟེར་རོ་ཟེར་བ་རེད། དེ་ནི་རྩ་བ་བཤད། འགྲེལ་པ། ཕལ་ཆེར་རོ། དེ་ལྟར་ན་ལྷན་ཅིག་མི་གནས་པ་མང་ཕན་ཚུན་སྤངས་འགལ་དུ་ཞེས་བྱེ་བྲག་ཏུ་འདོད་དོ་སྟེ། ད་དེ་སྡོམ་ཡས་རེད། ཕལ་ཆེར་རོ། དེ་ལྟར་ན་ལྷན་ཅིག་མི་གནས་པའང་དེ་ནི་ཕན་ཚུན་སྤངས་འགལ་བྱེ་བྲག་ཏུ་འདོད་དོ་སྟེ་ཟེར་བ་རེད། བོད་པ་མང་ཆེ་བ་གིས་ཨ་ནི་ལྷན་ཅིག་མི་གནས་པའི་འགལ་བ་ཡང་ཕན་ཚུན་སྤངས་འགལ་དུ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། བོད་ཕལ་ཆེར་རོ། དེ་ལྟར་ན་ལྷན་ཅིག་མི་གནས་པ་ཡང་ཕན་ཚུན་སྤངས་འགལ་གྱི་བྱེ་བྲག་ཏུ་འདོད་དོ་སྟེ། ཨ་ནི་བོད་པ་མང་ཆེ་བས་ལྷན་ཅིག་མི་གནས་པའི་འགལ་བ་ཡང་ཕན་ཚུན་སྤངས་འགལ་དུ་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། འདི་བར་དུ་བཤད། ཡང་ཁ་ཤས་ཀྱིས་ད་འདི་མ་རེད། ཕན་ཚུན་སྤངས་འགལ་དེ་ཡང་བོད་པ་ཁ་ཤས་ཀྱིས་མང་ཆེར་བོད་པ་ཁ་ཤས་ཀྱིས་ཕན་ཚུན་སྤངས་འགལ་དེ་ལྷན་ཅིག་མི་གནས་པའི་འགལ་བ་གཉིས་པོ་དེ་ཁ་ཁ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ད་མཚན་ཉིད་ག་འདྲ་བཞག་ཟེར་དུས། རྒྱུན་མི་ལྡོག་ཀྱང་། རྒྱུན་མི་ལྡོག་ཀྱང་ཆོས་གང་ཞིག་ཆོས་གཞན་གྱིས་དབེན་པ། རྒྱུན་མི་ལྡོག་ཀྱང་ཟེར་ན། དེ་ནི་སྐད་ཅིག་དང་པོའི། ཚ་རེག་རྒྱུན་མི་ལྡོག་ཀྱང་ཟེར་ན་གནོད་བྱེད་སྐད་ཅིག་དང་པོའི་གནོད་བྱ་སྐད་ཅིག་གཉིས་པའི་རྒྱུན་མི་བཀག་མཁན་ཡིན་མཁན་ཟེར། ད་འདི་ལ་རྒྱུན་མི་ལྡོག་ཀྱང་ཟེར་ན། གནོད་བྱེད་སྐད་ཅིག་དང་པོའི་ཡིན་རྒྱུ་དེ་རྒྱུན་མི་ལྡོག་ཀྱང་ཟེར་ན་ལྷན་ཅིག་མི་གནས་པའི་འགལ་བ་བཅས་རེད། བྱས་ཙང་འདི་རྒྱུན་མི་ལྡོག་ཀྱང་ཟེར་ན་གནོད་བྱེད་སྐད་ཅིག་དང་པོའི་གནོད་བྱ་སྐད་ཅིག་གཉིས་པ་དེའི་རྒྱུན་བཀག་མཁན་མ་ཡིན་ན་ཡང་། ཆོས་དངོས་པོ་ལྟ་བུའི་ཆོས་གང་ཞིག་ལ། ཆོས་གཞན་གྱི་དངོས་མེད་ལྟ་བུའི་ཆོས་གཞན་མེད་པ་དེ་ལ་ཕན་ཚུན་སྤངས་པའི་འགལ་བ་ཟེར་གྱི་རེད་ཟེར་གྱི་རེད། དེར་རྒྱུན་མི་ལྡོག་ཀྱང་ཟེར། ད་ཁོ་གི་བོད་པ་མང་ཆེ་ལྷན་ཅིག་མི་གནས་པའི་འགལ་བ་དེ་ཕན་ཚུན་སྤངས་འགལ་ཡིན་ཁས་ལེན་བྱེད་དགོས་རེད། བོད་པ་ཁ་ཤས་ཀྱིས་ལྷན་ཅིག་མི་གནས་པའི་འགལ་བ་དེ་ཕན་ཚུན་སྤངས་འགལ་མིན་ལབ་དགོས་རེད། ད་མིན་ལབ་ན་མཚན་ཉིད་དུ་མ་འདྲ་ཅིག་དགོས་ཀྱི་འདུག་ག་འདྲ་རེད་ཟེར་ན། རྒྱུན་མི་ལྡོག་ཀྱང་ཟེར་ན་གནོད་བྱེད་སྐད་ཅིག་དང་པོའི་གནོད་བྱ་སྐད་ཅིག་གཉིས་པའི་རྒྱུན་བཀག་ཐུབ་མཁན་མ་ཡིན་ན་ཡང་། དེ་ནས་ཆོས་དངོས་པོ་ལྟ་བུའི་ཆོས་གང་ཞིག་ལ་ཆོས་གཞན་གྱི་ཡོད་པ་དངོས་མེད་ལྟ་བུའི་ཆོས་གཞན་མེད་པ་དེ་ལ་ཕན་ཚུན་སྤངས་འགལ་ཟེར་གྱི་ཡོད་ཟེར་གྱི་རེད། ཞེས་ཟེར་ཏེ། ཨ་ནི་འདིའི་སྐབས་ལ་རྒྱུན་མི་ལྡོག་ཟེར་ན། རྒྱུན་མི་ལྡོག་ཟེར་ན་མཚན་ཉིད་ཟུར་གྱིས་བསྣན་པ་རེད། འདི་ཅི་ག་རེ་ཟེར་ན། རྒྱུན་མི་ལྡོག་ཟེར་མཚན་ཉིད་ཟུར་དུ་བསྣན་དགོས་རྒྱུ་མཚན་འདྲ་པོ་དེ་ལྷན་ཅིག་མི་གནས་པར་གཅོད་པར་འདོད་དོ་ཟེར་ན། དེ་ལྷན་ཅིག་མི་གནས་པའི་འགལ་བ་དེ་ཕན་ཚུན་སྤང་འགལ་མ་ཡིན་ཟེར་ཧ་གོ་བའི་ཆེད་དུ་རྒྱུན་མི་ལྡོག་ཟེར་ན་ཨ་ནི་མཚན་ཉིད་ཟུར་གཅིག་གསར་དུ་བསྣན་བཞག་པ་རེད་ཟེར་དགོས་རེད། དེ་ལྟ་བུའི་ཕན་ཚུན་སྤང་འགལ་དེ་ལ་ཟེར་དགོས་རེད། དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་རྩ་བ། དབྱེ་ན་དངོས་འགལ་བརྒྱུད་འགལ་གཉིས། བརྒྱུད་འགལ་ལ་ཡང་རྣམ་གཉིས་འདོད། དེ་ཁ་ཅིག་གི་འདོད་པ་རེད། དེ་ལྟ་བུའི་ཕན་ཚུན་སྤང་འགལ་དེ་ལ་དབྱེ་ན་དངོས་འགལ་དང་བརྒྱུད་འགལ་གཉིས་ཡོད་ཟེར། འདི་ཙམ་རང་ལུགས་དང་མཐུན་པ་རེད། རང་ལུགས་ལ་དངོས་འགལ་བརྒྱུད་འགལ་གཉིས་ཡོད་རེད། ད་དེ་ཡིན་ན་ཡང་དངོས་འགལ་དང་བརྒྱུད་འགལ་དོན་དག་དང་མཐུན་གྱི་ཡོད་མ་རེད། ཨ་ནི་བརྒྱུད་འགལ་ལ་ཡང་རིགས་མ་འདྲ་བ་གཉིས་རྣམ་པ་གཉིས་ཡོད་ཟེར་བ་རྩ་བ་བཤད། ད་འགྲེལ་པ། དངོས་འགལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དགག་བྱ་རྣམ་པར་བཅད་ཙམ་དུ་གནས་པའོ་སྟེ་ཟེར། ད་ཆོས་དངོས་པོ་ལྟ་བུའི་ཆོས་གང་ཞིག་ལ་དངོས་མེད་ལྟ་བུའི་ཆོས་གཞན་མེད་པ་ཡིན་མཁན། དགག་བྱ་དངོས་མེད་ཕར་བཀག་ཙམ་གྱི་ཆ་དེ་ཨ་ནི་དངོས་འགལ་ཟེར་གྱི་ཡོད་ཟེར། ད་དགག་བྱ་ད་མདོར་ན་དེ་རེད། དགག་བྱ་རྣམ་པར་བཅད་ཙམ་གནས་པ་ཟེར་ན་དགག་བྱ་ཕར་བཀག་ཙམ་གྱི་ཆ་དེ་དངོས་འགལ་ཡིན་ཟེར་བ་རེད། ད་འདིར་བ། ཅེས་བཀའ་སོགས་དེ་ལ་ཟེར་ན། བར་མཚམས་མཚམས་སྦྱོར་རེད། ཨ་ནི་རྩ་བ། དབྱེ་ན་དངོས་འགལ་བརྒྱུད་འགལ་གཉིས་ཟེར་ན་ད་ཕན་ཚུན་སྤང་འགལ་ལ་དབྱེ་ན་དངོས་འགལ་དང་བརྒྱུད་འགལ་གཉིས་ཡོད། བརྒྱུད་འགལ་ལ་ཡང་གཉིས་ཡོད་རེད། ག་སོ་དངོས་འགལ་གྱིས་ཁྱད་པར་དུ་བྱས་པ་དང་དངོས་འགལ་ཁྱད་པར་མ་བྱས་པ་གཉིས་ཡོད་ཟེར་བ་རེད། དེ་བ་ལ་ཡོང་གི་དོན་དག་ད་དངོས་འགལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་དེ་རེད། དེ་ནས་དགག་བྱ་རྣམ་པར་བཅད་ཙམ་གནས་པ་ཟེར་ན། དགག་བྱ་ཕར་བཀག་ཙམ་གྱི་ཆ་དེ་ལ་དངོས་འགལ་ཟེར་གྱི་རེད་ཟེར་གྱི་རེད། དེ་ནི་བརྒྱུད་འགལ་ལ་གཉིས་རེད། བརྒྱུད་འགལ་ལ་གཉིས་ཡོད་དེ། དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་དང་དངོས་འགལ་གྱིས་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་གཉིས་ཡོད་ཟེར་གྱི་རེད། ད་དངོས་འགལ་གྱིས་ཁྱད་པར་བྱས་པའི་བརྒྱུད་འགལ་ཟེར་ན་ག་འདྲ་ཅིག་ཟེར། དངོས་འགལ་གྱིས་ཁྱད་པར་མ་བྱས་པའི་བརྒྱུད་འགལ་ཟེར་ན་ག་འདྲ་ཅིག་ཟེར་ཟེར་ན་འོག་ན་ཡོང་ཡ་རེད། འོ་དེ་འདྲ་ཡོད་ཟེར་གྱི་རེད། ལགས་སོ།